ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ལས་རིམ་གྱི་ནང་དུ། དེ་ཡང་བོད་ཀྱི་ནང་དུ། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་ཞིག་བྱུང་བ་དེ་བས་རྒྱ་ནག་དང་རྒྱལ་སྤྱི་དང་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་སྡེ་ཚན་ནང་གི་རྒྱ་ནག་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དེ་རིང་གི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་སྤྱི་ཟླ་6་པའི་ནང་གི་དབྱིན་ཡུལ་ནང་གི་ཆིབས་བསྒྱུར་དེའི་ཐད་ལ། དབྱིན་ཇིའི་མི་མང་ཚོས་དོ་སྣང་ཆེན་པོས་རེ་སྒུག་གནང་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གིས་དེར་ངོ་རྒོལ་བྱས་ཡོད་པའི་སྐོར་དང་། ཨ་མདོ་རྔ་བ་ནས་ཡིན་པའི་བཀྲ་རྒྱ་ཚང་སྐལ་བཟང་ལགས་ཞུ་བ་ཟླ་བ་9་འི་རིང་བཀག་ཉར་བྱས་པའི་རྗེས་ལ། ཁྲིམས་ཞིབ་སོགས་གང་ཡང་མེད་པའི་ཐོག་ནས་ལོ་3་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་དྲ་རྒྱའི་བེད་སྤྱོད་པ་ཚང་མས་རང་གི་མིང་དངོས་དང་མིང་ངོ་མའི་ཐོག་ནས་ཐོ་འགོད་བྱེད་རྒྱུ་ཞིག་གང་མགྱོགས་འགོ་འཛུགས་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པའི་སྐོར་དང་། དེ་མིན་གྱི་འབར་མའི་ནང་དུ་ལྕམ་སུ་ཅི་མཆོག་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་ཕྱིར་ལོག་ཕེབས་ཐུབ་པ་བྱུང་བའི་གནས་ཚུལ་དང་། དེ་བཞིན་གྱི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་ཡོད་པས། ང་ཚོའི་ལས་རིམ་དེ་ཚོ་རིམ་པས་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོའི་སྤྱི་ཟླ་6་པའི་ནང་དབྱིན་ཡུལ་དུ་ཆིབས་བསྒྱུར་སྐུ་དྲིན་བསྐྱང་རྒྱུའི་ཐུགས་གཏན་འཁེལ་བའི་གནས་ཚུལ་ཁག་གསར་འགྱུར་གྱི་ནང་གནས་ཚུལ་རྒྱ་ཆེ་ཞིག་ཐོན་པའི་རྗེས་སུ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཆིབས་བསྒྱུར་དེ་ལ་ངོ་རྒོལ་ཡོད་ཅེས་གསར་འགོད་པའི་དྲི་བ་ལ་ལན་འདེབས་བྱེད་པའི་སྐབས་སུ་རྒྱུན་ལྡན་ལྟར་བརྗོད་ཡོད་པ་རེད། 达赖从来就不是一个单纯的这个宗教人士。 དེ་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལི་ཝུའེ་མིང་གིས་གཟའ་འཁོར་དེའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་གཞུང་ནས་ཏཱ་ལའི་བླ་མའི་ད་ལོའི་སྤྱི་ཟླ་6་པའི་ནང་དུ་དབྱིན་ཡུལ་ནང་ཕེབས་རྒྱུའི་འཆར་གཞི་དེ་ལ་ངོ་རྒོལ་ཡོད། ཏཱ་ལའི་བླ་མ་ནི་སྤྱིར་བཏང་གི་ཆོས་པ་ཞིག་མིན་པས། རྒྱ་ནག་ནས་ཏཱ་ལའི་བླ་མས་རྒྱལ་སྤྱིའི་ཐོག་ལ་ལས་འགུལ་སྤེལ་རྒྱུ་ག་དུས་ཡིན་ན་ཡང་ངོ་རྒོལ་ཡོད་པ་མ་ཟད། རྒྱལ་ཁབ་དང་སྲིད་གཞུང་ཡང་ན་མི་སྣ་སུ་ཞིག་ཡིན་རུང་རྣམ་པ་འདྲ་མིན་གྱིས་ཏཱ་ལའི་བླ་མ་དང་འབྲེལ་བ་བྱེད་རྒྱུ་ངོ་རྒོལ་ཡོད་ཅེས་གསར་འགོད་པའི་དྲི་བ་ལ་ལན་འདེབས་བྱས་པའི་སྐབས་སུ་བརྗོད་ཡོད་པ་རེད། རྒྱ་ནག་གཞུང་གི་སྐྱོན་བརྗོད་དེ་ཚོ་ནི་དེའི་ཉིན་གཉིས་ཀྱི་གོང་དུ་དབྱིན་ཇིའི་གསར་ཤོག་ཁག་གི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་6་པའི་ནང་དུ་དབྱིན་ཡུལ་ནང་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་གནས་ཚུལ་རྒྱ་ཆེ་ཞིག་སྤེལ་བ་དང་། སྤྱི་ཟླ་6་པའི་ཚེས་16་ནས་23་གྱི་བར་དབྱིན་ཡུལ་ནང་གི་ཆིབས་བསྒྱུར་དེ་ཚོའི་རིང་དུ། གྲོང་ཁྱེར་མན་ཆེ་སི་ཊར་དང་རྒྱལ་ས་ལོན་ཌོན། སི་ཀོཊ་ལན་གྱི་གྲོང་ཁྱེར་ཨེ་ཌིན་བྷག་དང་ཌར་ཌིན་སོགས་ཀྱི་ནང་དུ་ཞབས་སོར་འཁོད་རྒྱུ་ཡིན་པའི་གསལ་བསྒྲགས་དང་། ཆིབས་བསྒྱུར་དེ་ཚོའི་སྐབས་སུ་མགོན་པོ་གང་ཉིད་ནས་མི་མང་ལ་གསུང་བཤད་ཆེན་པོ་ཐེངས་ཁ་ཤས་ཤིག་གནང་འཆར་ཡོད་པ་དེ་ཚོར་དབྱིན་ཡུལ་གྱི་མི་མང་ནས་ཧ་ཅང་གི་དོ་སྣང་བྱེད་པ་དང་། པ་སེ་ཉོ་མཁན་ད་ལྟ་ནས་འཚང་ཁ་ཆེ་བ་དང་། དཔེར་ན་སི་ཀོཊ་ལན་གྱི་གཏམ་བརྗོད་ཚོགས་ཁང་ཆེན་མོ་ཨེ་ཌིན་ཀོར་ཊི་གིས་ཁོ་ཚོའི་དྲ་རྒྱའི་ཐོག་ལ། སྤྱི་ཟླ་6་པའི་ཚེས་23་ཉིན་མོའི་༸གོང་ས་ཏཱ་ལའི་བླ་མའི་དམིགས་བསལ་གྱི་གསུང་བཤད་ཆེན་མོའི་པ་སེ་ཚང་མ་རྫོགས་ཟིན་སོང་ཞེས་གསལ་བརྡ་བཏང་གནང་ཡོད་པ་དང་། ཚོགས་ཁང་ཆེན་མོ་དེར་༸གོང་ས་མཆོག་གི་གསུང་བཤད་ཀྱི་པ་སེ་རྣམས་ཆུ་ཚོད་24འི་ནང་ཚུད་དུ་བཙོངས་ཟིན་པ་དང་། པ་སེ་ཉོ་མཁན་མང་དྲགས་ཏེ་འཕྲུལ་འཁོར་ལ་སྐྱོན་ཤོར་བ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། བོད་ཀྱི་ཨ་མདོ་རྔ་བའི་ནང་ནས་གནས་ཚུལ་ཐོན་གསལ་བྱས་ན། འདས་པའི་ཟླ་བ་9་ཙམ་གྱི་རིང་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་བཞུགས་པའི་བཀྲ་རྒྱ་ཚང་སྐལ་བཟང་ལགས། མཚན་གཞན་ལ་མགོན་དཀར་ཞུ་བར་ལུགས་མཐུན་གྱི་ཁྲིམས་ཞིབ་སོགས་གང་ཡང་མེད་པར་བཙོན་འཇུག་གི་ཁྲིམས་ཆད་ལོ་3་བྱས་ཡོད་པ་དང་། སྐལ་བཟང་ལགས་ནི་ད་ལོ་དགུང་ལོ་42་ལ་ཕེབས་པ་དང་། ཡང་སྤྱི་ཟླ་དང་པོའི་ཚེས་པ་8་ཉིན་ཁོང་ལ་དངོས་སུ་ཁྲིམས་གཅོད་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་བོད་ནས་གནས་ཚུལ་གོ་ཐོས་ལྟར་ན། སྤྱི་ཟླ་དང་པོའི་ཚེས་པ་8་ཀྱི་ཉིན་རྒྱ་ནག་གཞུང་གི་ཁྲིམས་ཁང་ཞིག་ནས་ཁྲིམས་ཞིབ་སོགས་གང་ཡང་མེད་པར་བཀྲ་རྒྱ་ཚང་སྐལ་བཟང་ཞུ་བ་ཨ་མདོ་རྔ་བ་ནས་ཡིན་པ་ཞིག་ལ་ལོ་3་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཕྱི་ལོ་2011་ལོའི་སྤྱི་ཟླ་3་པའི་ཚེས་16་གི་ཉིན་མོ་ཨ་མདོ་རྔ་བ་རྫོང་གི་ཀིརྟི་དགོན་པའི་དགེ་འདུན་པ་སྐུ་ཞབས་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་བྱས་པའི་སྐབས་སུ། ས་གནས་མི་མང་སེར་སྐྱ་མང་པོས་གདུང་སེམས་མཉམ་སྐྱེད་ཀྱི་ཞི་རྒོལ་བྱས་པའི་རྗེས། མི་མང་པོ་ ཞིག་འཇུ་བཟུང་བྱས་པའི་གྲས་སུ། དགུང་ལོ་42ལ་ཕེབས་པའི་རྔ་སྲིབ་བཀྲ་རྒྱ་ཚང་གི་སྐལ་བཟང་ངམ་མཚན་གཞན་ལ་སྒོང་དཀར་ཞུ་བ་ཡང་ཡོད་པ་དང་། ཁོང་འཛིན་བཟུང་བྱས་ཏེ་རྔ་པ་རྫོང་གི་ཐོག་བཀག་ཉར་བྱས་ཡོད་པ་དང་། བཀག་ཉར་གྱི་རིང་མནར་གཅོད་ཕོག་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ད་བར་དུ་ཟླ་བ་9ཙམ་གྱི་རིང་བཀག་ཉར་བྱས་པའི་རིང་དུ་ནང་མི་སྤུན་མཆེད་སོགས་སུ་ལ་ཡང་ཐུག་འཕྲད་བྱེད་བཅུག་མེད་པ་རེད། ཡང་ཉེ་ཆར་རང་ནང་མི་ཚོར་གང་ཡང་བརྡ་ལན་སོགས་མེད་པའི་ཐོག་ནས། ཟི་ཁྲོན་གྱི་མེན་ཡང་ཞེས་པའི་ས་གནས་དུ་ཁྲིད་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཞི་ནས་གོ་རྒྱུ་ཡོད་པ་རེད། དེ་བཞིན་དུ་རྔ་པ་རྫོང་བག་ཆུང་ཚང་གི་བུ་རང་ལོ་26ཡིན་པ་ཞིག་དང་། ཡང་རྔ་པ་རྫོང་ཁང་གསར་རུ་ཆེན་གཉིས་པའི་ཀུན་ནེ་ཚང་གི་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བཀྲ་ཤིས་ལགས་དགུང་ལོ་26ལ་ཕེབས་པ་གཉིས་ཡང་ན་ནིང་ཟླ་བ་11པའི་ནང་ཕྱི་ཕྱོགས་དང་འབྲེལ་བ་བྱས་པའི་ཉེས་འཛུགས་ཀྱི་འོག་འཇུ་བཟུང་བྱས་ཡོད་པ། ཁོང་གཉིས་ཡང་ད་དུང་གང་དུ་ཡོད་མིན་སོགས་ཀྱི་གནས་ཚུལ་ཁ་གསལ་ཞིག་གོ་རྒྱུ་མེད་པ་རེད། རྒྱ་ནག་གི་དྲ་རྒྱ་དོ་དམ་ཐད་ཀྱི་དཔོན་རིགས་གཅིག་གིས་རྒྱ་ནག་གི་དྲ་རྒྱ་བེད་སྤྱོད་པ་ཚང་མས་རང་གི་མིང་དངོས་བེད་སྤྱོད་དང་མིང་དངོས་ཀྱི་ཐོག་ནས་ཐོ་འགོད་བྱེད་དགོས་རྒྱུའི་གཏན་འབེབས་ཤིག་གང་མགྱོགས་ལག་ལེན་བྱེད་འགོ་ཚུགས་རྒྱུ་ཡིན་པ་བརྗོད་ཡོད་པ་དང་། གྲོང་ཁྱེར་ཆེ་ཁག་ཁག་ཅིག་ནང་ཟླ་ཉིན་གྱི་ལོ་མཇུག་ནས་མིང་དངོས་ཐོ་འགོད་བྱེད་རྒྱུ་འགོ་བཙུགས་ཟིན་ཡོད་པ་རེད། རྒྱ་ནག་དབུས་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཀྱིས་བསྐོངས་པའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ལས་ཁུངས་དེའི་འགོ་ཁྲིད་ཝང་ཁྲེན་གྱིས་རྒྱ་ནག་ནང་གི་དྲ་རྒྱ་བེད་སྤྱོད་བྱེད་པའི་ཚད་གཞི་དེ་ནི་འཛམ་གླིང་གི་ཐོག་ལ་ཨང་དང་པོ་ཆགས་ཡོད་པ་བརྗོད་ཡོད་པ་རེད། 我国网民啊，到去年底已经过了5亿。 ང་ཚོའི་རྒྱལ་ཁབ་ཀྱི་ནང་དུ་དྲ་རྒྱ་བེད་སྤྱོད་བྱེད་མཁན་ཟླ་ཉིན་གྱི་ལོ་མཇུག་བར་དུ་བརྩིས་ན་ས་ཡ་5བརྒལ་ཟིན་ཡོད་པ་དང་། དྲ་རྒྱ་ཁྱབ་གདལ་གྱི་ཚད་གཞི་དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་ཚད་གཞི་ལས་བརྒལ་ཡོད་ཅིང་། ད་དུང་དྲ་རྒྱ་བེད་སྤྱོད་ཤུགས་ཆེ་རུ་དང་ནང་དོན་ཧ་ཅང་ཕུན་སུམ་ཚོགས་རུ་ཕྱིན་ཏེ། དཔལ་འབྱོར་དང་ཆབ་སྲིད་ཀྱི་ལས་དོན་སྤེལ་བའི་རྒྱལ་ཁབ་ཀྱི་གཞི་རྩའི་ལག་ཆ་ཞིག་ཏུ་གྱུར་ཡོད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་། དྲ་རྒྱ་དོ་དམ་མཁན་གྱི་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་དེས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རྒྱ་ནག་གཞུང་གིས་སྔ་ཕྱི་བར་གསུམ་དུ་དྲ་རྒྱ་ཡར་རྒྱས་ཀྱི་ལས་དོན་ཁག་གི་ཐོག་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་པ་དང་དུས་མཚུངས། དོ་དམ་བྱེད་རྒྱུ་དེ་ནི་དགོས་ངེས་ཡིན་ལུགས་འགྲེལ་བརྗོད་ཞིག་ཀྱང་བྱས་ཡོད་པ་རེད། 微博也好，互联网的各种新应用也好。 ཝེ་པོ་དང་དྲ་རྒྱའི་ཐོག་ལ་བེད་སྤྱོད་བྱེད་ཡུལ་གསར་པ་གང་ཡིན་ན་ཡང་། ང་ཚོ་སྲིད་གཞུང་གི་རྣམ་འགྱུར་ནི་ཧུར་བརྩོན་གྱིས་རྒྱབ་སྐྱོར་ཞུ་རྒྱུ་དང་ཡར་རྒྱས་གཏོང་རྒྱུ་དེ་ཡིན། ཡིན་ན་ཡང་དེ་དང་དུས་མཚུངས་ཏེ་དངོས་ཡོད་གནས་ཚུལ་ལ་གཞིགས་ནས་སྲིད་གཞུང་ནས་ཁྲིམས་དང་མཐུན་པའི་སྒོ་ནས་དོ་དམ་བྱེད་རྒྱུ་དང་། གནོད་འཚེ་ཅན་གྱི་གནས་ཚུལ་ཁྱབ་སྤེལ་བཀག་འགོག་གི་ཆེད་དུ་དོ་དམ་བྱེད་རྒྱུ་དེ་ནི་ཧ་ཅང་དགོས་ངེས་ཤིག་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་གནོད་འཚེ་ཅན་གྱི་གནས་ཚུལ་བཀག་རྒྱུ་ཟེར་བར་འགྲེལ་བརྗོད་ཁག་བྱས་པའི་སྐབས་སུ། དཀྲོག་གཏམ་དང་སྤྱི་ཚོགས་བདེ་འཇགས་ལ་གནོད་པའི་གནས་ཚུལ། འདོད་ཆགས་སློང་གཞིའི་རིགས་སོགས་ཡིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དོན་དངོས་བློ་འཚབ་ཆེ་ཤོས་ཤིག་ནི་དྲ་རྒྱའི་ཐོག་ལ་ཚོར་སྣང་སྐྱེན་པའི་ཆབ་སྲིད་ཀྱི་གནས་ཚུལ་ཐོན་པ་དང་། དེས་མང་ཚོགས་ལ་ཤུགས་རྐྱེན་ཐེབས་ཏེ། དམར་ཤོག་སྲིད་གཞུང་གི་དབང་ཆ་གཏོར་རྒྱུའི་ཉེན་ཁ་ཆགས་སྲིད་པ་དེ་ཡིན་པ་དང་། འདས་པའི་ལོའི་ནང་མང་ཚོགས་ཀྱིས་ཝེ་པོ་སོགས་བརྒྱུད་དེ། དཔོན་ངན་གྱི་ལྐོག་ཟའི་གནས་ཚུལ་དང་། ས་ཁང་བཙན་འཕྲོག་གི་བྱ་སྤྱོད་སོགས་ཐེར་འདོན་དང་། དེར་ངོ་རྒོལ་གྱི་ལས་འགུལ་ཁྱབ་སྤེལ་བྱས་པ་སོགས་གང་ཙམ་ཞིག་བྱུང་ཡོད་པ་རེད། 我们必须对啊，比如网络的 རྒྱ་ནག་གི་དྲ་རྒྱ་དོ་དམ་ཐད་ཀྱི་འགོ་ཁྲིད་ཝང་ཁྲེན་གྱིས་དྲ་རྒྱའི་ཐོག་ལ་ཆབ་སྲིད་ཀྱི་གནས་ཚུལ་འགོད་རྒྱུའི་ཐོག་དོ་དམ་བྱེད་རྒྱུ་ཡིན་མིན་ཐད་ཀར་གསལ་པོ་བརྗོད་མེད་ན་ཡང་། དོ་དམ་གྱི་ལས་དོན་ཁག་འཕྲིན་གཏོང་ལས་རིགས་ཀྱི་བདེ་འཇགས་དང་། མང་ཚོགས་ཀྱི་ཁེ་ཕན་སྲུང་སྐྱོབ། དྲ་རྒྱ་འཕེལ་རྒྱས་ཀྱི་ཁེ་ཕན་བཅས་དང་མཐུན་པའི་ཆེད་དུ། རྒྱལ་ཁབ་ཀྱི་ཁྲིམས་ལུགས་གཞིར་བཟུང་བྱ་རྒྱུ་དང་། རྒྱལ་ཁབ་ཀྱི་ཁྲིམས་ལུགས་གཞིར་བཟུང་དྲ་རྒྱའི་ཐོག་ལ་དོ་དམ་བྱེད་རྒྱུ་དེ་ནི་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཞིག་ཡིན་ཞེས་དག་སེལ་ཀྱང་བྱས་ཡོད་པ་རེད། 大家上午好，欢迎大家出席国务院新闻办新闻发布会。 དུས་ཡུན་རིང་པོའི་རིང་བཟང་བཙོན་འོག་ཏུ་བཞུགས་དགོས་བྱུང་བའི་འབར་མའི་དམངས་གཙོ་དོན་གཉེར་ཅན་གྱི་དབུ་ཁྲིད་ལྕམ་ཨང་སན་སུ་ཅི་ནས། སྤྱི་ཟླ་4པའི་ནང་སྤེལ་རྒྱུའི་རྒྱལ་ཡོངས་འོས་འདེམས་ལས་འགུལ་ནང་ཕེབས་རྒྱུའི་ཐག་གཅོད་གནང་པ་དེས། ཁོང་ཉིད་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་བསྐྱར་དུ་ཕྱིར་ཕེབས་ཐུབ་པ་ཞིག་བྱུང་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་18ཀྱི་ཉིན་མོ་འབར་མའི་དམངས་གཙོ་དོན་གཉེར་ཅན་གྱི་དབུ་ཁྲིད་ལྕམ་ཨང་སན་སུ་ཅི་ནས། རྒྱལ་ས་རེང་ཀོན་དང་ཧ་ཅང་ཉེ་བའི་ས་ཁུལ་ཞིག་གི་གྲོས་ཚོགས་འཐུས་མིའི་ངོས་ནས། རྒྱལ་ཡོངས་གྲོས་ཚོགས་འོས་འདེམས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུའི་གཞུང་འབྲེལ་གྱི་ཐོ་འགོད་དངོས་སུ་གནང་པའི་སྐབས་སུ། རྒྱབ་སྐྱོར་བ་མི་མང་བརྒྱ་ཕྲག་མང་པོས་དགའ་ཚོར་ཆེན་པོས་དགའ་བསུ་ཞུས་པ་སོགས་བྱས་ཡོད་པ་རེད། རྒྱལ་ཡོངས་འོས་འདེམས་ཀྱི་ལས་འགུལ་ནང་ཞུགས་རྒྱུ་དེ་ནི། ལོ་མང་བཟང་བཙོན་འོག་ཏུ་བཞུགས་དགོས་བྱུང་བའི་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དེ་ལ། ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་ཕྱིར་ལོག་ཕེབས་རྒྱུ་བྱུང་བའི་འགྱུར་བའི་གནས་ཚུལ་གལ་ཆེ་ཞིག་ཆགས་ཡོད་པ་དང་། མི་མང་གི་དགའ་བསུའི་སྒྲ་སྐད་དེ་ཚོ་ནི། ལོ་20འི་གོང་དུ་ཆབ་སྲིད་ཀྱི་སྡིངས་ཆ་ནས་ཕྱིར་འབུད་བྱུང་བའི་འབར་མའི་དམངས་གཙོ་མཉམ་འབྲེལ་ཚོགས་པའི་ཚོགས་མི་དང་། རྒྱབ་སྐྱོར་བ་ཚོས་ཡུན་རིང་ནས་སྒུག་པའི་བསམ་འདུན་མཚོན་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ལྕམ་ཨང་སང་སུའུ་ཅི་དང་ཁོང་གིས་དབུ་ཁྲིད་པའི་དམངས་གཙོ་མཉམ་འབྲེལ་ཚོགས་པས་སྤྱི་ཟླ་4པའི་ནང་གི་རྒྱལ་ཡོངས་གྲོས་ཚོགས་འོས་འདེམས་ཀྱི་ནང་དུ་མཉམ་ཞུགས་ཀྱིས་འཐུས་མི་གདན་གྲངས་48ཡོད་པ་དེ་དག་རྩོད་ལེན་གནང་རྒྱུའི་ཐག་གཅོད་གནང་པ་དེ་ནི། འབར་མའི་ནང་དུ་ལོ་མང་གི་རིང་དྲག་པོའི་གཞུང་འཛིན་བྱེད་མཁན་ཚོས་ཆབ་སྲིད་ཀྱི་འགྱུར་བ་ཁག་ཅིག་གནང་རྒྱུར་ལག་ལེན་འགོ་ཚུགས་པའི་མཚོན་རྟགས་ཤིག་ཆགས་ཡོད་པ་དང་། འབར་མའི་དྲག་པོའི་གཞུང་གི་གནང་ཕྱོགས་དེ་ཚོ་ལ་ཨ་མི་རི་ཀ་ཚུད་པའི་རྒྱལ་སྤྱིའི་སྲིད་གཞུང་གི་བསྔགས་བརྗོད་ཐོབ་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་གཟིགས་རོགས་གནང་། དེ་བཞིན་དུ་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། ང་ཚོའི་དྲ་རྒྱའི་ཁ་བྱང་ནི། www.voatibetan.com་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་བོད་ནང་གི་རང་ལུས་མེར་སྲེག་ངོ་རྒོལ་གྱི་ཤུགས་རྐྱེན་གྱི་ཐད་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་པར་དགའ་བསུ་ཞུ། ད་ལྟ་ཡིན་ན་བོད་ཡིག་དྲ་ཚིགས་ཀྱི་ཁྱབ་རྒྱ་དེ་ད་བོད་གཅིག་པུ་མ་ཡིན་པ་གི་ང་ཚོ་དང་སྐད་ཡིག་གཅིག་མཚུངས་ཡིན་པ་གི་འབྲུག་ཡུལ་གྱི་ནང་དུ་ཡང་བོད་ཡིག་དྲ་ཚིགས་ཇེ་མང་ལ་འགྲོ་གི་འདུག་དཔེར་ན་འབྲུག་རྒྱལ་ཡོངས་དཔེ་མཛོད་ཁང་གི་དྲ་ཚིགས་འདི་ལྟ་བུ་རེད་ལ། འབྲུག་རྒྱལ་ཡོངས་དཔེ་མཛོད་ཁང་གི་དྲ་ཚིགས་འདིའི་ནང་དུ་འབྲུག་རྒྱལ་ཁབ་ཀྱི་དཔེ་མཛོད་ཁང་དེའི་ནང་གི་ཡིག་ཚགས་སྣེ་མང་ངོ་སྤྲོད་ཞུས་འདུག་དྲ་ཚིགས་འདིའི་ནང་དུ་གཙོ་བོ་འབྲུག་གི་རྒྱལ་ས་རུ་ཡོད་པའི་འབྲུག་རྒྱལ་ཡོངས་དཔེ་མཛོད་དུ་ཡོད་པའི་ཡིག་ཆ་རྙིང་པ་ཁག་སྟེ། བཀའ་འགྱུར་བསྟན་འགྱུར་གཙོས་པའི་ཆོས་ཕྱོགས་ཀྱི་གསུང་འབུམ་དང་འབྲུག་གི་ལོ་རྒྱུས་སོགས་གཙོ་བོ་ཡིག་ཆ་རྙིང་པ་མཁོ་སྤྲོད་བྱས་པ་བཅས། འབྲུག་གི་དཔེ་མཛོད་ཁང་འདི་ཡིས་ཡིག་ཚགས་རྙིང་པ་པར་སྐྲུན་བྱེད་ཀྱིན་པའི་སྐོར་ལ་ངོ་སྤྲོད་ཞུས་འདུག་ལ། ཡང་ཡིག་ཚགས་འདི་འདྲ་མངགས་ཉོ་བྱ་འདོད་ཡོད་ན་དྲ་ཚིགས་འདིའི་ནང་དུ་འབྲེལ་གཏུག་བྱེད་ས་འདུག་བཙན་བྱོལ་དང་ལྷག་དོན་དུ་ང་ཚོའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་བོད་ཀྱི་གཞོན་སྐྱེས་ཤེས་ཡོན་པ་ཚོས་ད་རྒྱུན་དུ་ནས་བོད་དོན་ལ་དོ་སྣང་ཆེན་པོ་བྱེད་ཀྱིན་པའི་སྒང་ལ། དེང་སྐབས་ཡིན་ན་གངས་ལྗོངས་འབྲེལ་མཐུད་ཅེས་པའི་དྲ་ཚིགས་ཤིག་གསར་བ་ཅིག་ཡོད་པ་དེའི་ཐོག་ནུབ་ཕྱོགས་ཀྱི་བོད་མི་གཞོན་སྐྱེས་པ་ཚོས་ད་ཐད་ཀར་ང་ཚོའི་བོད་ནང་གི་བོད་མིའི་འཚོ་བ་དང་འབྲེལ་བ་བྱ་བར་འབད་བརྩོན་བྱེད་ཀྱི་འདུག་དྲ་ཚིགས་འདི་ནི་ཨ་མེ་རི་ཀའི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོར་སློབ་གཉེར་གནང་མཁན་བོད་ཀྱི་ན་གཞོན་སྐོར་ཅིག་གིས་གཙོ་བོ་བྱས་ཏེ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་གཞོན་སྐྱེས་ཚོ་གིས་བོད་དོན་ལ་དོ་སྣང་བྱས་པའི་ཐོག་བོད་ནང་གི་སློབ་གསོ་དང་དཔལ་འབྱོར། སྤྱི་ཚོགས་ཡར་རྒྱས་སོགས་ཀྱི་ཐད་ལ་ཐད་ཀར་མཉམ་ཞུགས་བྱ་རྒྱུའི་དམིགས་ཡུལ་བཟུང་ནས། བོད་ཕྱི་ནང་གི་བོད་མི་གཞོན་སྐྱེས་ཚོ་ཁོ་ཚོ་དང་མཉམ་ལས་བྱ་རྒྱུའི་རེ་བ་བཟོ་འདུག་ལ། དྲ་ཚིགས་འདིའི་ནང་དུ་ཁོ་ཚོས་ཟིན་བྲིས་འབྲི་གི་ཡོད་པ་མ་ཟད། ང་ཚོའི་མི་ཚང་མ་ཁོ་ཚོ་དང་འབྲེལ་བ་བྱས་ཏེ་རང་ཉིད་ཀྱང་དེའི་ཁྲོད་དུ་མཉམ་ཞུགས་བྱ་ཐུབ་ཀྱི་འདུག་དྲ་ཚིགས་འདི་ཡིན་ན་གཙོ་བོ་དབྱིན་ཇིའི་སྐད་ཡིག་རེད་འདུག་ད་དེ་རིང་ཁ་སང་བོད་ཡིག་དང་བོད་དང་འབྲེལ་བ་ཡོད་པ་གི་དྲ་ཚིགས་ཉི་མ་རེ་རེ་ལ་ཇེ་མང་ནས་ཇེ་མང་འགྲོ་གི་ཡོད་པ་རེད་ལ། དྲ་ཚིགས་འདི་རྣམས་སྡིངས་ཆ་གཅིག་གི་སྒང་དུ་རྩད་གཅོད་བྱ་ཐུབ་རྒྱུ་དེ་ཡང་དགོས་གལ་ཆེན་པོ་ཅིག་ཆགས་ཡོད་དུས་སྐབས་སུ། བོད་ཀྱི་དྲ་རྒྱའི་མཛོད་ཅེས་པའི་བོད་ཀྱི་དྲ་རྒྱ་དང་ཟིན་བྲིས་རྣམས་འཚོལ་ས་གི་དྲ་ཚིགས་ཕན་ཐོགས་པོ་ཅིག་བཟོས་འདུག་བོད་ཀྱི་དྲ་མཛོད་འདི་བཟོ་མཁན་ཡིན་ན་བསྟན་འཛིན་བསོད་ནམས་ལགས་རེད་ལ། བསྟན་འཛིན་བསོད་ནམས་ཀྱིས་དྲ་ཚིགས་འདིའི་སྐོར་ལ་ང་ལ་སྐད་བརྒྱུད་དེ་བརྗོད་དོན། Tibetscience.com་དེ་ཐོག་མར་ད་2006་ལོ་ལ་འགོ་བཙུགས་རེད། དེ་བཟོ་དགོས་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་པ་དེ་གས་དེ་གས་ཨ་ནི་བོད་དང་འབྲེལ་བའི་དྲ་རྒྱ་དང་ཟིན་བྲིས་ཁག་དེ་གས་དེ་སྡིངས་ཆ་གཅིག་སྒང་ལ་སྔོག་ཐུབ་པའི་དང་། ཨ་ནི་ཕར་ཚུར་གཅིག་གིས་གཅིག་གི་ཧ་གོ་ཐུབ་པའི་ངོ་ཤེས་ཐུབ་པའི་དེ་འདྲའི་གཅིག་གི་དམིགས་ཡུལ་ཅིག་བཙུགས་རེད། དམིགས་ཡུལ་གཉིས་པ་དེ་བོད་ཀྱི་ཆོས་དང་རིག་གཞུང་དང་ཆབ་སྲིད་ཁག་ལ་དོ་སྣང་ཡོད་མཁན་ཕྱི་རྒྱལ་མི་རིགས་རེད། ཕྱི་རྒྱལ་ཚོགས་པ་ཁག་དེ་གས་དེ་བོད་པ་རང་གིས་བཟོས་པའི་དྲ་རྒྱ་དང་ཟིན་བྲིས་ཁག་དངོས་གནས་དེ་གང་གི་གང་གི་ཡིན་མིན་དེ་ངོ་ཤེས་ཐུབ་ཡས་དང་། རྒྱ་ནག་གཞུང་དང་རྒྱ་མི་རིགས་ཀྱིས་བཟོས་པའི་དྲ་རྒྱ་གི་བར་ལ་དབྱེ་བ་གཙང་མ་ཕྱེ་ཐུབ་ཡས་དེ་འདྲས་ཀྱི་དམིགས་ཡུལ་ཟིན་བཟོས་རེད། འདི་ཐོག་མར་བཟོས་དུས་2006་བཟོས་དུས་དྲ་རྒྱ་བོད་པའི་དྲ་རྒྱ་དང་ཟིན་བྲིས་ཁག་མང་པོ་ཞེ་དྲག་ཡོད་མ་རེད་དེ། ད་རིམ་པ་བཞིན་ནས་ད་ད་ལྟའི་ཆ་ལ་དྲ་རྒྱ་དང་ཟིན་བྲིས་ཁག་4000་ལྷག་ཆགས་ཀྱི་འདུག་བསྟན་འཛིན་བསོད་ནམས་ལགས་ཁོ་གཅིག་པུ་གིས་ད་ང་ཚོ་ཕྱོགས་བསྡུས་བྱས་ཏེ་ད་ལྟ་ང་ཚོ་བོད་དང་འབྲེལ་བ་ཡོད་པ། ཡང་ན་བོད་མི་རང་གིས་བཟོས་པའི་དྲ་ཚིགས་དང་ཟིན་བྲིས་སྐད་ཡིག་འདྲ་མིན་ནང་བཟོས་པ་མང་པོ་ཅིག་ད་དྲ་ཚིགས་འདིའི་སྒང་ནས་ང་ཚོ་གི་ཕལ་ཆེ་ཤོས་དེ་རྙེད་ཐུབ་ཀྱི་འདུག་དྲ་ཚིགས་འདིའི་ནང་དུ་སྒྱུ་རྩལ་གྱི་སྐོར་གྱི་དྲ་ཚིགས་དང་རྩིས་འཁོར་ཤེས་བྱ་གི་སྐོར་གྱི་དྲ་ཚིགས། བདེ་ཐང་། ཚོགས་པ་ཁག་ཚོང་ལས། གླུ་གཞས། མི་སྒེར་གྱི་ཟིན་བྲིས། ས་ཁུལ་མ་འདྲ་བའི་དྲ་ཚིགས། རིག་གཞུང་དང་སྐད་ཡིག་ལ་འབྲེལ་བ་ཡོད་པའི་ཧི་མ་ལ་ཡ་གི་མངའ་ཁུལ་གྱི་དྲ་ཚིགས། ཆོས་ལུགས་ལས་འཆར་གྱི་སྐོར་གྱི་དྲ་ཚིགས། ཤེས་ཡོན་དང་གསར་འགྱུར་ཁག་བཅས་བོད་མིས་བཟོས་པའི་དྲ་ཚིགས་དང་ཡང་ན་བོད་དང་འབྲེལ་བ་ཡོད་པའི་དྲ་ཚིགས། བོད་ནང་གི་དྲ་ཚིགས་ཁག་བཅས་ང་ཚོ་དྲ་ཚིགས་འདིའི་ནང་དུ་སོང་རྗེས་རིགས་མ་འདྲ་བ་དང་སྡེ་ཚན་སོ་སོ་ནས་དྲ་ཚིགས་ག་འདྲའི་རིགས་དགོས་ཀྱང་འཚོལ་ཐུབ་ཀྱི་འདུག་སྤྱིར་ཡིན་ན་ང་ཚོ་ལ་བསྟན་འཛིན་བསོད་ནམས་ལགས་ཀྱིས་བཟོས་པའི་དྲ་མཛོད་འདི་ལྟ་བུ་སྔོན་མ་གཅིག་གཉིས་ཅིག་ཡོད་པ་རེད་དེ། འདི་ལྟ་བུ་གི་ད་སྣ་འཛོམས་པོ་དང་ཡང་ཕྱོགས་བསྡུས་རང་བཞིན་ཅན་ཞིག་ད་སྔ་བྱུང་མེད། དེ་ཡིན་དུས་སྐབས་ལ་བསྟན་འཛིན་བསོད་ནམས་ལགས་ཀྱིས་ཁོང་གིས་བསྐྱར་དུ་དྲ་ཚིགས་ཀྱི་ལས་འཆར་སོགས་ཀྱི་སྐོར་ལ་ཡང་འདི་འདྲ་ཅིག་བརྗོད་སོང་། སྤྱིར་བཏང་ད་ལྟ་དྲ་རྒྱ་འདི་ནང་ལོགས་ལ་བོད་དང་འབྲེལ་བའི་དྲ་རྒྱ་དང་ཟིན་བྲིས་ཁག་4000་ལྷག་ཅིག་སྡེ་ཚན་200་ནང་ལ་དབྱེ་བ་ཕྱེ་ཡོད་རེད། དེ་མ་ཟད་འདི་ནང་ལོགས་ལ་དེ་དྲ་རྒྱ་ཁག་དེ་གའི་དེ་ཡག་སྡུག་དང་ཟིན་བྲིས་ཁག་དེ་ཡག་སྡུག་ག་ཚོད་ཡོད་མེད་ཀྱི་ཅིག་རོབ་ཅིག་གུ་གུལ་གྱི་ཚད་གཞི་བཟོ་བོ་ཅིག་དབྱེ་བ་ཕྱེ་ཡོད་རེད། ཡིན་ཡང་ད་མ་འོངས་པར་འཆར་གཞི་ཅིག་ག་རེ་ཡིན་ལབ་ན། བོད་དང་འབྲེལ་བའི་དྲ་རྒྱ་དང་ཟིན་བྲིས་ཁག་རྩེ་གྲ་ཚང་མ་ཅིག་ཚུར་ལོགས་ཀ་ཅིག་དབྱེ་བ་ཕྱེ་ནས། ད་དེ་དབྱེ་བ་དེ་སྡེ་ཚན་འདྲ་བོ་ཅིག་ད་བཟོ་ལྟའི་ཆ་ནས་ཡིན་ནའི་རེད། བརྗོད་བྱའི་ཆ་ནས་ཡིན་ནའི་རེད། ལྟ་ཀློག་མང་ལོས་ལ་དཔག་ཡིན་ནའི་རེད། དེ་འདྲས་ཅིག་ཐོག་ནས་དབྱེ་བ་ཕྱེ་ནས་ཨ་ནི་བོད་དང་འབྲེལ་བའི་བོད་པའི་གི་ཡིན་ནའི་རེད། ཕྱི་རྒྱལ་ཁག་གི་བོད་པའི་སྒང་བཟོས་རྒྱུ་གི་ཟིན་བྲིས་དང་དྲ་རྒྱ་ཡིན་ནའི་རེད། དེ་གའི་ཆ་ཚང་ཅིག་ད་རྩེ་གྲ་ཚང་མ་དེ་ལ་ཡོད་རེད་ལབ་ཡ་ཅིག་ད་ཡང་དྲ་རྒྱ་ནང་ལ་དྲ་རྒྱ་ཁོ་རང་ནང་ལ་སྡེ་ཚན་ལོགས་སུ་ཅིག་སྤེལ་ནས་ཅིག་བཟོ་ཡའི་དམིགས་ཡུལ་ཅིག་དང་། དེའི་སྒང་ལ་དྲ་རྒྱ་དེ་མ་འོངས་པ་ད་བོད་ཡིག་ནང་ལོགས་ཅིག་སྟོན་ཐུབ་པ་བྱེད་ཡའི་དམིགས་ཡུལ་ཅིག་འདི་ཅིག་བཟུང་བཞག་དེ་ཅིག་ཞུ་དགོས་གཙོ་བོ་ཅིག་ག་ཅིག་ད་ལྟའི་ཆ་ལ་ད་ལྟ་དྲ་རྒྱ་དེ་བོད་ནང་ལོགས་དང་རྒྱ་ནག་སྒང་ནས་སྔོག་ཐུབ་ཀྱི་ཡོད་མ་རེད། ཕ་གི་ནི་བཀག་བཞག་སྒང་ནས་བསྟན་འཛིན་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་གྱི་བོད་ནང་ནས་དྲ་ཚིགས་འདི་བཀག་སྡོམ་བྱས་ཏེ་ལྟ་ཐུབ་ཀྱི་མེད་ཀྱང་། གང་ལྟར་ཕྱི་ལོགས་སུ་ཡོད་པའི་བོད་མི་དེ་ཚོ་གིས་བོད་ཕྱི་ནང་གི་དྲ་ཚིགས་དང་ཟིན་བྲིས། ཡང་ན་བོད་དང་འབྲེལ་བ་ཡོད་པའི་དྲ་ཚིགས་སོགས་བོད་ཀྱི་དྲ་མཛོད་ཅེས་པའི་དྲ་ཚིགས་འདིར་ཕེབས་ཏེ་རང་རང་གི་དགའ་ཕྱོགས་དང་མོས་པ་གང་བསྟུན་ལ་གཞིགས་ནས་རྙེད་སོན་བྱ་ཐུབ་ཀྱི་ཡོད། ཡང་མཚམས་འདི་ནས་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེ་སླེབས་སོང་། དེ་རིང་ཡིན་ན་ད་སྐབས་ཧྥེ་སི་བུག་གམ་ཡང་ན་ངོ་དེབ་དང་ཝེ་པོ་ལ་སོགས་པའི་སྒང་དུ་མི་རྣམས་ཀྱིས་དགའ་མོས་ཆེན་པོ་བྱེད་ཀྱིན་པའི་གཞས་ཅིག་ལ་མཉམ་དུ་ལྟ། གོང་གི་གཞས་དེ་ནི་བདེ་སྐྱིད་ཚེ་རིང་ལགས་ཀྱིས་བཏང་བའི་ཨ་ཕ་ཅེས་པའི་གཞས་དེ་རེད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་ནང་དུ་རང་ལུས་མེར་བསྲེགས་ཀྱིས་རྒྱ་ནག་གིས་བོད་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་མང་པོ་ཞིག་བྱུང་བ་དེ་ཡིས་རྒྱ་ནག་གི་གཞུང་མང་གཉིས་ཀ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆ། དེ་བཞིན་དུ་གཞིས་བྱེས་གཉིས་ཀྱི་བོད་པའི་སྤྱི་ཚོགས་ཁྲོད་དུ་ཤུགས་རྐྱེན་ག་འདྲ་ཞིག་འབྱུང་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་མིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་སྡེ་ཚན་གྱི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ནས་དང་པོ་དེ་བུ་ཆུང་ཚེ་རིང་ལགས་ད། ད་ཉེ་བའི་ཆར་འདི་ལ་འདས་པའི་ལོ་གཅིག་མ་ལོངས་པའི་དུས་ཚོད་འདི་གི་ནང་དུ་བོད་ཀྱི་ནང་དུ་ད་མི་16་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་རེད། ད་2009་ནས་བརྩིས་ན་མི་17་གིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་ཡོད་རེད། ད་འདི་འདྲ་དུས་ཚོད་ཐུང་ཐུང་ཞིག་གི་ནང་ལ་མི་དེ་འདྲ་མང་པོ་ཞིག་གིས་ཅིག་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་སྲིད་བྱུས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་ཡ་གི་ཅིག་རྒྱུ་རྐྱེན་གཙོ་བོ་དེ་བུ་ཆུང་ལགས་ཀྱིས་ག་རེ་ག་རེ་ཞིག་མཐོང་སོང་། 1998་ལོ་ནས་བརྩིས་པ་ཡིན་ན་ཕལ་ཆེར་མི་20་རྩ་གྲངས་ཤིག་ད་དེ་འདྲ་རང་ལུས་མེར་སྲེག་བཏང་ཡ་ཐོག་མ་ད་ལྟ་རྒྱ་གར་ལྡི་ལི་ལ་ད་ འགོ་བཙུགས་པ་འདི་ནས་བརྩིས་པ་ཡིན་ན། གང་ལྟར་ད་དེ་ཚོ་ཚང་མས་ངས་ག་རེ་བསྟན་དགོས་རེད་ཞུས་པ་ཡིན་ན། མདོར་བསྡུས་པ་ཡིན་ན། རྒྱུ་མཚན་ལྟེ་བ་གཅིག་དང་རྒྱུ་མཚན་དོན་ཆེན་གཉིས་ཡོད་པ་ཞིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ལྟེ་བ་གཅིག་དེ་ད་ལྟ་བོད་ཀྱི་རྒྱ་ནག་དབང་སྒྱུར་བྱས་པའི་ཆབ་སྲིད་ཀྱི་དབང་སྒྱུར་གནས་ཚུལ་འདི་ད་ལོ་ད་60་ཟིན་པ་འདི་གས་ཆགས་བསྡད་པ་རེད། ད་དོན་ཆེན་གཉིས་ག་རེ་རེད། གཅིག་དེ་2008་ལོའི་བོད་ཁྱོན་ཡོངས་ལ་བོད་མི་ཚོས་ཅིག་གྱེན་ལངས་གནང་པའི་རྗེས་ལ་རྒྱ་ནག་གཞུང་གིས་དེ་ཅིག་དགག་ལན་བྱེད་སྟངས་འདི་མ་འོས་པ་དང་ཅིག་བོད་མིའི་དངོས་ཡོད་གནས་ཚུལ་ལ་མ་གཟིགས་པའི་རྐྱེན་པས་སྲིད་བྱུས་ཅིག་གཏན་འབེབས་གནང་བ་ཙང་འདི་གིས་ཤུགས་ཆེན་པོ་ཅིག་བོད་མི་ལ་ད་ཕོག་ཐུག་ཞུས་ནས་མ་འདྲ་བོད་མིའི་ཐོབ་ཐང་ལ་ད་རྩིས་མེད་བཏང་པའི་སོགས་གཅིག་འདི་ཆགས་པར་གསུངས། གཉིས་པ་འདི་ལ་ད་ད་ལྟའི་འདི་དང་འབྲེལ་བ་ཡོད་པ་ཆགས། དེའི་རྐྱེན་པས་ད་རྒྱ་ནག་གཞུང་གིས་བོད་མི་སོ་སོའི་ད་རྒྱ་ནག་ཁྱིམ་ཚང་ཆེན་མོའི་འོག་གི་ཅིག་ནང་མི་ཅིག་རེད་ཟེར་གི་ཟེར་གི་ལ་བོད་མི་གི་སོ་སོའི་མི་རིགས་ཀྱི་གོམས་གཤིས། ཆོས་ལུགས། རིག་གཞུང་ག་རེ་ཡིན་པ་ནས་འདི་ཅིག་ལོངས་སུ་སྤྱོད་ཡག་གི་གོ་སྐབས་དེ་ཉུང་རུ་ཉུང་རུ་བཏང་བས་འདི་འདྲའི་རྐྱེན་པས་ད་བོད་མི་ལ་ཅིག་ཐབས་ཤེས་གཞན་པ་མེད་པའི་རྣམ་པ་བཟོ་འདྲ་ཅིག་ཐོན་པས་ད་གཙོ་བོ་འདི་ཚོ་ཆགས་མི་འདུག་འདི་ཚོའི་མཉམ་དུ་ད་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་སླེབས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་སངས་རྒྱས་སྐྱབས་ལགས་ལ་བུ་ཆུང་ལགས་ཀྱིས་ད་རྒྱུ་མཚན་བཀོད་པའི་ནང་དུ་ལྟེ་བ་གཅིག་དང་རྒྱུ་མཚན་གཉིས་བཀོད་སོང་། ད་སངས་རྒྱས་སྐྱབས་ལགས་ཀྱིས་ཉམས་ཞིབ་གནང་བ་ལྟར་ན་ད་འདས་པའི་ལོ་60་ཐམ་པ་ནང་རྒྱ་ནག་གིས་ད་བོད་དུ་བཙན་བཟུང་བྱས་ཡོད་ན་ཡང་ད་ཉེ་བའི་ལོ་ད་ཐུང་ཐུང་ཅིག་གི་ནང་ན་འདི་འདྲ་མི་མང་པོ་ཅིག་གིས་རང་ལུས་མེ་སྲེག་བཏང་ཡག་གི་རྒྱུ་རྐྱེན་ལྟེ་བ་དེ་ག་རེ་ག་རེ་ཞིག་མཐོང་སོང་། ད་གཙོ་བོ་དེ་རེད། ད་ལྟ་གོང་ནས་བུ་ཆུང་ལགས་གསུངས་པ་ནང་བཞིན་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་ནས་བཟུང་སྤྱིར་བཏང་གི་བོད་ཀྱི་ངོ་རྒོལ་བྱེད་ཡག་གི་མཚམས་བཞག་མྱོང་བ་མ་རེད། ཡིན་ན་ར་ད་ལྷག་པར་དུ་2008་ཀྱི་རྗེས་ནས་ད་འདི་འདྲ་གི་དེ་དུས་ཚོད་ཐུང་ཐུང་ནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་འདྲ་གཟུགས་པོ་མེ་སྲེག་བཏང་དོན་རྐྱེན་འདི་བྱུང་བ་རེད། འདི་གཙོ་བོ་ད་ང་ཚོ་གིས་ཉམས་ཞིབ་བྱས་ན་ད་བོད་ནང་ལོགས་ཀྱི་རྒྱ་ནག་གཞུང་གིས་བོད་ལ་འཛིན་ཡག་གི་སྲིད་བྱུས་དེ་དཔེ་དེ་བོད་པ་བོད་མི་རིགས་ཀྱི་ཅིག་འདོད་པ་དང་བོད་མི་རིགས་ཀྱི་རེ་སྨོན་ལས་དཔེ་དེ་ཕྱོགས་འགལ་འགྲོ་ནས་བོད་མི་རིགས་ཀྱི་ངོ་བོ་དང་བོད་མི་རིགས་རང་གིས་རང་གི་ངོ་བོ་མཚོན་ཡག་གི་རིག་གཞུང་དང་སོ་སོ་གི་འདོད་པ་ནང་བཞིན་ཨ་ནི་འཚོ་བ་སྐྱེལ་མ་ཐུབ་ནས་དཔེ་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཨ་ནི་གདམ་ག་མེད་ཡག་གི་ལམ་ཀ་ཅིག་ཨ་ནི་འདི་ནི་ད་དུས་ཚོད་ཐུང་ཐུང་འདི་འདྲ་ཅིག་གི་ནང་ལོགས་ན་ཨ་ནི་མི་འདི་འདྲ་མང་པོ་ཅིག་གི་ཚེ་སྲོག་དཔེ་དེ་ལུས་པོ་མེ་སྲེག་བཏང་ནས་ཨ་ནི་ཚེ་སྲོག་མཆོད་པ་ཕུལ་བ་རེད། གཙོ་བོ་དོན་ཆེན་དེ་རྒྱ་ནག་གཞུང་གི་སྲིད་བྱུས་ནོར་འཁྲུལ་གྱི་སྲིད་བྱུས་དེ་གི་ཨ་ནི་འདི་འདྲ་གི་ཧ་ཅང་གི་ཅིག་ཐབས་སྐྱོ་བོ་འདི་འདྲ་ལམ་ཀ་ཅིག་འདེམས་དགོས་བྱུང་བ་རེད་བསམ་གྱི་འདུག་རེད། སངས་རྒྱས་སྐྱབས་ལགས། ད་ཁྱེད་འུ་ཐུག་ཐབས་ཟད་ཀྱི་དོན་རྐྱེན་ལ་བརྟེན་ནས་དོན་དག་འདི་བྱུང་བ་རེད་ནས་གསུངས་སོང་། ན་ད་གོང་དུ་རྣམ་པ་གཉིས་ཆ་གིས་གསུངས་པ་ལྟར་ད་འདས་པའི་ལོ་60་ཐམ་པ་རིང་ལ་རྒྱ་ནག་གཞུང་གིས་ད་རྒྱ་ནག་གིས་བོད་བཙན་བཟུང་བྱས་ཡོད་རེད། ན་འདི་གི་རིང་ལ་ད་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ད་ཆེས་ཚབས་ཆེ་ཤོས་དེ་ཉེ་ཆར་བྱུང་ཡོད་གསུང་གི་ཡོད་ན། སངས་རྒྱས་སྐྱབས་ལགས། ཡང་བསྐྱར་ཅིག་གསུང་རོགས། ཡང་བསྐྱར་ཅིག་གསུང་རོགས་གནང་། ཁྱེད་གོང་དུ་ཁྱེད་འུ་ཐུག་ཐབས་ཟད་ཀྱི་དོན་རྐྱེན་ལ་བརྟེན་ནས་ད་བོད་ཀྱི་ནང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་ལས་འགུལ་རབ་དང་རིམ་པ་ཞིག་བྱུང་བ་རེད་གསུང་གི་འདུག་ན་རྒྱ་ནག་གིས་ད་བོད་བཙན་བཟུང་བྱས་ནས་ད་ལོ་60་ཐམ་པ་འགོར་ཡོད་རེད། ད་འདི་གི་ནང་ལ་ཅིག་བོད་ཀྱི་ནང་གི་གནས་སྟངས་ཀྱི་ད་སྐྱོ་ཤོས་དང་འུ་ཐུག་ཐབས་ཟད་ཡིན་པའི་གནས་སྟངས་ད་ཛ་དྲག་པོ་དེ་ཉེ་བའི་ལོ་འགའ་ཞིག་གི་ནང་དུ་བྱུང་ཡོད་པ་ཨེ་ཡིན་ན། དེ་མ་རེད། སྤྱིར་བཏང་རྒྱ་ནག་གཞུང་གི་སྲིད་བྱུས་དང་པོ་བཙན་འཛུལ་བྱེད་ཡ་དང་ཐབས་སྐྱོ་ཤོས་ཟེར་ན་འདྲ་དེ་བཙན་འཛུལ་བྱས་1949་ལོའི་བོད་ལ་བཙན་འཛུལ་བྱས་དུས་སྒང་ལ་ཐབས་སྐྱོ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་ཡིན་ན་ཅིག་འཚེ་མེད་ཞི་བ་གི་ལམ་ཀ་དེ་འདེམས་ནས་སོ་སོ་གི་གཟུགས་པོ་མེ་རུ་མཆོད་པ་ཕུལ་ནས་དེ་འདྲ་ངོ་རྒོལ་བྱེད་ཡ་མ་བྱུང་བ་ཅིག་ཡིན་ན་ད་ངོ་རྒོལ་གི་རྣམ་པ་དེ་མ་འདྲ་བ་མ་གཏོགས་ངོ་རྒོལ་དེ་བྱུང་བསྡད་ཡོད་རེད། ད་ཡིན་ན་བར་དུ་ཅིག་ནས་རྒྱ་ནག་གཞུང་གི་སྲིད་བྱུས་ཏོག་ཙམ་ཅིག་འགྱུར་བ་འགྲོ་ནས་ཨ་ནི་གུ་ཡངས་པོའི་རྣམ་པ་དེ་བསྟན་ནས་ཏོག་ཙམ་ཅིག་བོད་མི་རིགས་ཡིན་ན་ངོ་རྒོལ་གྱི་རྣམ་པ་དེ་ཏོག་ཙམ་ཉུང་རུ་འགྲོ་ནས་དེ་འདྲ་ཅིག་བྱས་ཡོད་རེད། ད་ད་ལྟ་གནས་སྟངས་ལྷག་པར་དུ་2008་ནས་བཟུང་སྟེ་ད་དཔེ་བོད་ཀྱི་གནས་སྟངས་དེ་ཧ་ཅང་གི་ཐབས་སྐྱོ་དཔེ་དེ་བོད་མི་རིགས་དེ་རྩ་མེད་ལ་འགྲོ་ཡ་གི་ཉེན་ཁ་འདི་ཉེན་ཁ་སླེབས་ཡོད་ཡ་དེ་འདྲ་དུས་ཚོད་ཅིག་ཡིན་ཙང་བྱས་ཙང་ད་ལྟ་གི་ངོ་རྒོལ་བྱེད་སྟངས་འདི་ཨ་ནི་ཧ་ཅང་གི་འཚེ་མེད་ཞི་བ་ཡིན་པའི་ངོ་བོ་ལ་ནི་ཨ་ནི་ཅིག་འུ་ཐུག་ཐབས་ཟད་གི་ད་ལྟ་གི་ད་ངོ་རྒོལ་གི་རྣམ་པ་དེ་ཅིག་གཟུགས་པོ་མེ་སྲེག་བཏང་ཡ་གི་ངོ་བོ་འདིའི་སྒང་ནས་ཨ་ནི་ངོ་རྒོལ་བྱེད་ཡ་གི་རྣམ་པ་འདི་བསྟན་ཡ་མ་གཏོགས་མ་གཞི་རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་ནས་ད་བར་དུ་ཧ་ཅང་གི་བོད་མི་རིགས་རྩ་མེད་བཏང་ཡ་གི་སྲིད་བྱུས་དེ་དཔེ་དེ་ག་དུས་ག་དུས་ཡིན་ན་མཚམས་བཞག་མྱོང་བ་མ་རེད་ལགས། ལགས་སོ། དེ་དང་འབྲེལ་བ་ཡོད་པ་ངས་ཅིག་ཞུས་པ་ཡིན་ན་ད་ལྟ་གཟིགས་ཕྱོགས་གཅིག་འདི་མེད་འགྲོ། ད་ལྟའི་བྱུང་རྐྱེན་འདི་དང་སྔ་མོ་ད་བོད་ནང་ལ་རྒྱ་ནག་གཞུང་གི་སྲིད་བྱུས་གཏན་འབེབས་བྱས་མེད་ན། དེ་སྔ་དཔེར་ན་59 60་གཡས་གཡོན་དེ་བར་རྒྱ་མིས་བོད་ལ་བཙན་འཛུལ་ བྱས་ཚར་བའི་རྗེས་ཀྱི་ལོ་འགའ་ཤས་རིང་ལ་ཡང་དེ་དུས་སྐབས་མི་རང་ཤི་སྐྱོན་གནང་མཁན་བྱུང་ཡོད་རེད་བ། ཅིག་དེ་འུ་ཐུག་བྱས་དེ་ཚོས་ད་འདིའི་གནས་སྟངས་ནས་ད་ལྟ་ད་དེ་དུས་ད་ལོ་ཕལ་ཆེར་50 60་ཙམ་རྗེས་ལ་རྒྱ་ནག་ནང་ལོགས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད། འཛམ་བུ་གླིང་ལ་འགྱུར་བ་ཕྱིན་ཡོད་རེད། བོད་ནང་ལ་འགྱུར་བ་ཕྱིན་པ་ཡོད་རེད། ཕྱི་ནང་གཉིས་ཀ་ལ་འགྱུར་བ་ཕྱིན་འདུག་རྒྱ་ནག་གཞུང་གིས་བོད་མིའི་བྱ་སྤྱོད་དེ་ལ་འགྱུར་བ་ལེགས་སུ་འགྲོ་ཡ་བཞག་ནས་ཅིག་རྣམ་པ་དེ་ལ་ཁྱད་པར་ཕྱིན་བྱས། སྔོན་མའི་གདུག་རྩུབ་བྱེད་སྟངས་དེ་ཕྱི་ལ་མངོན་གསལ་དོད་པོ་གདུག་རྩུབ་བྱེད་ཡ་ད་དེང་སང་ནང་ལོགས་ནས་ཅིག་སྒྲིག་གཞི་ཡིན་ནའི་རེད། ཅིག་ལམ་ལུགས་ཡིན་ནའི་རེད། བཀག་སྡོམ་ཡིན་ན་དེ་རབ་དང་རིམ་པ་སྣ་ཚོགས་ཀྱིས་བོད་མི་ལ་ཕལ་ཆེར་དབུགས་བཏང་ཡ་མེད་པ་བཟོ་འདྲ་ཅིག་བཟོ་ཡ་དེ་འདྲས་ཅིག་ཆགས་རེད། ཐ་ན་ད་བོད་མི་ལ་ཕལ་ཆེར་སྔ་མ་ཡིན་ན་དེ་འདྲས་ཕལ་ཆེར་ངས་བྱུང་ཡོད་ཀྱི་མ་རེད་བསམ། དེང་སང་བོད་མི་ལ་གདམ་ག་བཟོ་འདྲ་ཅིག་ཡང་མེད་ན་རྒྱལ་བ་རིན་པོ་ཆེ་གདམ་ག་བྱེད། དེ་མེད་ན་གུང་ཁྲན་ཏང་གདམ་ག་བྱེད་ཟེར་མཁན་བཟོ་འདྲ་ད་མཐའ་སྡོམ་བྱས་པ་ཡིན་ན་དེ་འདྲས་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲས་ལ་བོད་མི་གནས་ཁག་པོ་བཟོ་ཡ་འདིའི་རྐྱེན་པས་གནས་སྟངས་ཆགས་བསྡད་ཡོད་རེད། རེད། ད་སྒྲིག་གཞི་དང་སྲིད་ཇུས་ལ་བརྟེན་ནས་བོད་མི་ཚོ་སྔོན་མ་ལས་ཀྱང་ལོ་60་ཐམ་པ་ནང་གི་ད་བཀག་རྒྱ་ཆེ་ཤོས་དེ་འདྲ་ཅིག་ཆགས་ཡོད་རེད་བ། ད་ལྟ། རྣམ་པ་ཁག་ཁག་ཆགས་ཡོད་རེད། རེད། སྔོན་མའི་བཀག་སྡོམ་བྱེད་སྟངས་རྣམ་པ་དང་དེང་སང་བཀག་སྡོམ་བྱེད་སྟངས་རྣམ་པ་དེ་ཁག་ཁག་ཆགས་ཡོད་རེད། དཔེར་ན་ཆོས་བཟོ་འདྲ་བྱས་པ་ཡིན་ན་རེད་བ། སྔོན་མ་50 60 70་དེ་འདྲའི་སྐབས་ལ་ཐོག་མར་རྒྱ་ནག་གིས་བོད་ནང་ཆོས་རྩ་མེད་བཏང་ཡ་རང་གི་སྲིད་ཇུས་འཛིན་བསྡད་པ་རེད་བ། ད་དེང་སང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོང་ཚོས་གི་བོད་ཀྱི་ཆོས་རྩ་མེད་བཏང་ཡ་ད། མཐའ་མ་གྲུབ་འབྲས་དེ་རྩ་མེད་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཁོང་ཚོས་ཀྱི་ཆོས་དེ་བེད་སྤྱོད་བྱས་བྱས་ད་བོད་མི་ལ་འཛིན་སྐྱོང་བྱེད་ཡ་ད་སྲིད་ཇུས་ཡིན་ན་འགྱུར་བ་དེ་འདྲ་བཟོ་འདྲ་ཅིག་བཏང་སྟེ། རེད་སོ། རྣམ་པ་ཁ་ཁ་གི་ནས་བཤད་ན་ད་ངོ་མ་ཡིན་ན་ད་བོད་པ་ཚོ་འདྲ་ཅིག་ན་ལག་མེ་མདའ་བཟུང་ནས་རྒྱ་ནག་ལ་ངོ་རྒོལ་བྱེད་ཡ་ཡོད་རེད། ཡང་དེ་བཞིན་དུ་མི་མང་པོ་མཉམ་ཞིག་ཏུ་བསྒྲིགས་ནས་ད་ཁུ་ཚུར་ཡ་ར་འཆང་ནས་རྔམ་སྟོན་ཁྲོམ་སྐོར་བྱེད་ཡ་ར་ཡོད་རེད། ད་ལྟ་འདི་འདྲ་ཞིག་ནས་རང་ལུས་མེར་སྲེག་བཏང་གི་ཡོད་ཡ་གི་ད་ངོ་རྒོལ་གི་ལས་འགུལ་འདི་འདྲ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་ན་ཅིག་འགྱུར་ལྡོག་འདི་ཚོ་ཚང་མ་ཡང་བོད་པ་ཚོ་ཤེས་རྟོགས་དང་ཡང་རྒྱལ་སྤྱིའི་སྟེང་གི་གནས་སྟངས་ཚང་མ་ཅིག་ཧ་གོ་ཡ་དེ་འདྲ་ཞིག་ལ་འབྲེལ་བ་ཨེ་ཡོད་ན། བོད་ནང་ལོགས་བོད་མི་ཁོ་རང་ཚོ་རྒྱལ་སྤྱིའི་གནས་ཚུལ་གསལ་པོ་མཁྱེན་ཐུབ་ཡ་གི་གོ་སྐབས་ག་ཚོད་ཡོད་མེད་ང་ཞུ་ཐུབ་ཀྱི་མེད། ཡིན་པ་ཡིན་ན་ཁོང་ཚོས་ཀྱི་ད་རྒྱ་ནག་གི་སྤྱི་ཚོགས་འོག་གནས་པ་ཡིན་དུས་རྒྱ་ནག་གཞུང་གི་ཉིན་རེ་གི་ད་གནས་ཚུལ་བརྙན་འཕྲིན་དང་ཡིན་ནའི་རེད། ད་མིན་ན་དྲ་ཚིགས་དྲ་རྒྱ་ག་རེ་ཡིན་པ་ཡིན་ན་དེ་འདྲའི་བརྒྱུད་ནས་ཏོག་ཙམ་ཧ་གོ་གི་ཡོད་ཀྱི་རེད། དེ་འདྲ་ཡིན་དུས། རྒྱ་རིགས་ཚོ་ཡིན་ན་དེང་སང་དཔེར་ན་ཁོ་རང་ཚོ་གི་རྒྱ་ནག་རང་གི་སོ་སོའི་གི་སྒེར་གྱི་བདེ་སྡུག་ཞུ་ཡ་དེ་ནས་ཞུ་གཏུག་བྱེད་སའི་ཐབས་ལམ་སོགས་ར་ཡོད་པ་ཅིག་དང་ང་ཚོ་གནས་ཚུལ་གོ་བསྡད་པ་ནང་བཞིན་ཁོང་ཚོ་གོ་གི་ཡོད་རེད་བསམ་གྱི་འདུག་དཔེར་ན་སོ་སོའི་ཁང་པ་རྒྱབ་ཡ་ས་ཆ་འཕྲོག་གི་འདུག་ཟེར་ཡ་སོགས་ར་དང་ཡང་དེ་མིན་ན་ཅིག་ས་ཆ་གོང་འཕར་གྱི་འདུག་ཟེར་ཡ་སློབ་གྲྭ་ལ་ཅིག་མཐུན་རྐྱེན་ཡག་པོ་མི་འདུག་ཟེར་ཁོང་ཚོ་ངོ་རྒོལ་བྱེད་ཡ་དང་སྐད་འབོད་བྱེད་ས་ཞུ་གཏུག་བྱེད་ས་ཅིག་འདུག་བ། བོད་མི་ལ་འདི་འདྲའི་གོ་སྐབས་རྒྱུན་ནས་མེད་པ། འདི་འདྲས་ཅིག་བྱས་ཕྱིན་བྱས་ཐབས་ཤེས་བྱས་པ་ཡིན་ན་ལམ་སང་ཆབ་སྲིད་ཀྱི་ཅིག་འབག་གཡོག་བྱས་ཁྱེད་ཚོ་ཆབ་སྲིད་རེད་ཁ་བྲལ་གྱི་འདི་འབྲེལ་བ་ཡོད་རེད་ཟེར་བྱས་བོད་མི་ལ་བྱེད་བཅུག་གི་མེད་པ། ད་སོ་སོའི་གི་ཉིན་རེ་ཉིན་རེ་བྱེད་སྒོ་ལ་ཕར་ཕྱོགས་དེ་བ་ལ་ཅིག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་བྱས། གཉིས་ནས་སོ་སོ་རང་གི་དངོས་ཡོད་གནས་ཚུལ་ཐོག་ནས་ཅིག་ག་རེ་བྱེད་ཡ་བྱ་ཐབས་བྲལ་བ་སོགས་ར་ཅིག་བྱེད་དུས་ད་མི་ཡིན་པ་ཡིན་ན་སོ་སོ་བསམ་བློ་འཁོར་བྱས་ད་ངས་གི་དེའི་དོན་དག་ལ་ང་ལ་གཅེས་པའི་ད་སྲོག་འདི་བེད་སྤྱོད་ག་འདྲ་བྱེད་དགོས་ཟེར་བསམ་བློ་དེ་འདྲ་འཁོར་སྲིད་ཡོད་ཀྱི་རེད་བ། ལགས་སོ། འདི་སངས་རྒྱས་སྐྱབས་ལགས། ད་གོང་དུ་གསུངས་པ་ནང་བཞིན་ལྟར་བོད་ཀྱི་ནང་གི་ངོ་རྒོལ་བྱ་སྟངས་ཀྱི་ཐད་ནས་ཡང་འགྱུར་བ་རབ་དང་རིམ་པ་ཞིག་བྱུང་འདུག་ད་ད་ལྟ་བོད་ཀྱི་ནང་གི་རང་ལུས་མེ་སྲེག་བཏང་ནས་ངོ་རྒོལ་བྱ་གི་ཡོད་པ་འདི་ཡང་འགྱུར་བ་ཆེན་པོ་ཞིག་རེད། ཅིག་འགྱུར་བ་འདི་བྱུང་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་མཐོང་གི་འདུག་སྤྱིར་བཏང་ད་དེ་རེད་བསམ་གི་འདུག་རྒྱལ་སྤྱི་གི་ད་ལྟ་གོང་ནས་གསུངས་པ་ནང་བཞིན་རྒྱལ་སྤྱི་གི་འགྱུར་བ། རྒྱ་ནག་གཞུང་དང་རྒྱ་ནག་མི་མང་རྒྱ་ནག་གི་འགྱུར་བ་དེ། དེ་ནས་བོད་ནང་ལོགས་ན་འགྱུར་བ་ཆེན་པོ་ཅིག་འགྲོ་ཡོད་པ་རེད། ད་ཁ་སང་དེ་རིང་དྲ་རྒྱ་བརྒྱུད་ལམ་བརྒྱུད་ནས་ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཅིག་འཚེ་མེད་ཞི་བ་ཡིན་པ་དེ་ཅིག་བོད་ནང་ལོགས་ཀྱི་ངོ་རྒོལ་བྱེད་མཁན་གྱི་བོད་མི་རིགས་ཀྱིས་ཧ་གོ། དེ་ཡིན་དུས་སྒང་ལ་དེ་འདྲ་གནས་སྟངས་ཅིག་འོག་ནས་ཨ་ནི་ད་ལྟ་གི་ཅིག་འཚེ་མེད་ཞི་བ་དེ་ཞི་བའི་སྒོ་ནས་མི་གཞན་པ་ལ་གནོད་པ་མ་སྐྱེལ་བའི་སྒང་ནས་ཨ་ནི་སོ་སོ་གི་གཟུགས་པོ་མེ་སྲེག་བཏང་ནས་ངོ་རྒོལ་བྱེད་ཡག་གི་རྣམ་པ་འདི་ཐོན་རེད་བསམ་གི། ཕྱོགས་གཅིག་ནས་ད་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་ཡག་བོད་མི་རིགས་ཀྱི་ཐོག་ལ་འཛིན་ཡག་སྲིད་ཇུས་དེ་ཧ་ཅང་གི་དམ་དྲགས་ནས་ཨ་ནི་ཅིག་ངོ་མ་ནང་བཞིན་ཅིག་མི་མང་པོ་རུབ་རུབ་བྱས་ནས་ངོ་རྒོལ་བྱེད་ཡག་དང་མི་མང་པོ་གི་ཅིག་ག་རེ་ཟེར་དགོས་ན་མཚོན་ཆ་འདྲ་བཟུང་ནས་ངོ་རྒོལ་བྱེད་ཡག་གི་ད་དེ་འདྲ་གོ་སྐབས་ད་སྤུ་ཙམ་ཡང་མེད་བྱས་ནས་ཨ་ནི་ད་དཔེ་ཅིག་མི་ཁ་ཤས་ཅིག་འཛོམས་ཡག་ལ་འཛོམས་ཡག་གི་འཛོམས་ནས་ངོ་རྒོལ་བྱེད་ཡག་གོ་སྐབས་དེ་མེད་ཙང་ནས་འདི་འདྲ་དཀའ་ངལ་ཅིག་གི་འོག་ནས་ཨ་ནི་ད་ད་ལྟ་གི་བོད་མི་གི་ངོ་རྒོལ་བྱེད་ཡག་གི་རྣམ་པ་དེ་ད་ཅིག་མི་སོ་སོའི་ངོས་ནས་ཨ་ནི་སོ་སོ་གི་གཟུགས་པོ་ཅིག་མེ་སྲེག་བཏང་ནས་ངོ་རྒོལ་བྱེད་ཡག་གི་རྣམ་པ་འདི་འདྲ་ངོ་བོ་ཅིག་ལ་འགྱུར་ཡ་རེད་བསམ་གི་འདུག་ལགས་སོ། སངས་རྒྱས་ལགས། ད་རུང་མུ་མཐུད་དུ་དེ་ད་ངོ་རྒོལ་བྱེད་ཡ་འདི་གི་སྒང་ནས་དཔེར་ན་ད་ལྟ་ཅིག་རྒྱ་ནག་གི་ནང་དུ་ཁྱེད་གོང་དུ་གསུངས་པ་ལྟར་ད་འགྱུར་བ་ཆེན་པོ་ཟིག་ད་བྱུང་དང་འབྱུང་བཞིན་པ་རེད། ཡང་དེ་བཞིན་དུ་ཡང་རྒྱ་ནག་གི་ནང་གི་ངོ་རྒོལ་བྱ་མཁན་ཁག་ཅིག་གིས་ཀྱང་གནམ་བདེ་སྒོ་མོ་ཆེ་ཐང་ཆེན་ནས་ཡང་ཅིག་རང་ལུས་མེ་སྲེག་བཏང་པའི་གནས་ཚུལ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ད་རྒྱ་ནག་གི་ནང་གི་འགྱུར་བ་དང་ངོ་རྒོལ་བྱེད་སྟངས་འདི་ཚོ་ཚང་མ་གི་ད་བོད་ཀྱི་ནང་གི་བོད་པ་ཚོ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་གཙོ་བོ་དེ་རེད། རྒྱ་ནག་ནང་ལོགས་ཀྱི་ཅིག་གོང་ནས་གསུངས་པ་ནང་བཞིན་འདི་འདྲ་བའི་ངོ་རྒོལ་ བྱེད་སྟངས་དང་ཨ་ནི་སོ་སོ་གི་ཐོབ་ཐང་རྩོད་ཡ་དང་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ན་མི་སྒེར་ལ་ཡོད་ཡ་གི་ཐོབ་ཐང་དེ་རྩོད་ཡ་གི་རྣམ་པ་དེ་ལ་དེ་གི་ཤུགས་རྐྱེན་ཐེབས་ནས་བོད་མི་ནང་ལོགས་ནས་ཡིན་ན་ཅིག་ངོ་རྒོལ་བྱེད་སྟངས་ཟེར་ན་འདྲ། བོད་མི་རིགས་ཀྱི་ཐོབ་ཐང་འཐབ་རྩོད་བྱེད་ཡ་གི་རྣམ་པ་དེ་འགྱུར་བ་འགྲོ་ཡོད་རེད། ངོ་མ་ཡིན་ན་ཅིག་གཅིག་དེ་ངོ་རྒོལ་བྱེད་ཡ་དེ་འདྲ་རེད། ད་ཕྱོགས་གཅིག་ནས་ད་ལྟ་ནང་བཞིན་ཅིག་སོ་སོ་གི་ལུས་པོ་མེ་སྲེག་བཏང་ནས་ངོ་རྒོལ་བྱེད་ཡ་དེ་རེད། ཕྱོགས་གཅིག་ནས་རྒྱ་ནག་གི་རྩ་ཁྲིམས་དང་འབྲེལ་ཡོད་ཀྱི་ཁྲིམས་དེ་ལག་ཆ་བེད་སྤྱོད་བྱས་ནས་ཨ་ནི་ཅིག་བོད་མི་རིགས་ཀྱི་ཐོབ་ཐང་རྩོད་ཡ་གི་ལས་འགུལ་དེ་འདྲ་དཔེར་ན་ན་ནིང་ལོ་སྐད་ཡིག་གི་དོན་དག་ལ་ཨ་ནི་སློབ་ཕྲུག་དེ་ཚོ་ངོ་རྒོལ་བྱེད་ཡ་དང་དེ་ཚོ་ངོ་བོ་ལ་ག་ནས་ག་རེ་ཚོ་ངོ་ཕྱོགས་གཅིག་ནས་རྒྱ་ནག་ནང་ལོགས་ཀྱི་འགྱུར་བ་དེ་དང་བསྟུན་ནས་རྒྱ་མི་རིགས་ཀྱི་སོ་སོའི་གཞུང་ལ་ཅིག་སོ་སོ་གི་ཐོབ་ཐང་རྩོད་ཡ་གི་རྣམ་པ་དེ་ལ་སློབ་སྦྱོང་བྱས་ནས་ཨ་ནི་བོད་མི་རིགས་དང་བོད་པ་གིས་ཡང་ཅིག་རྒྱ་ནག་གི་ཁྲིམས་དེ་གཞི་རྩ་བཟུང་ནས་ཨ་ནི་སོ་སོ་གི་ཐོབ་ཐང་རྩོད་ཡ་དང་ཕྱོགས་གཅིག་ནས་ཅིག་སོ་སོ་མི་རིགས་ཀྱི་ཐོབ་ཐང་རྩོད་ཡ་དེ་བྱས་ཕྱོགས་གཅིག་ནས་ད་ལྟ་ནང་བཞིན་ངོ་རྒོལ་བྱེད་སྟངས་ཀྱི་རྣམ་པ་ལ་ཁ་ནས་ད་ལྟ་ནང་བཞིན་ཅིག་གཟུགས་པོ་མེ་སྲེག་བཏང་ནས་ཨ་ནི་ངོ་རྒོལ་བྱེད་ཡ་ཅིག་འགྱུར་བ་འདྲ་བོ་འདི་འདྲ་རྒྱ་ནག་གི་ངོ་རྒོལ་བྱེད་སྟངས་ཟེར་ན་འདྲ་རྒྱ་ནག་མི་རིགས་ཀྱི་སོ་སོ་གི་ཐོབ་ཐང་རྩོད་སྟངས་ཀྱི་རྣམ་པ་འདི་ལ་ཁ་ནས་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཡོད་ཡ་གི་དེ་ངོ་བོ་འདྲ་བོ་རེད་ལ། ལགས་སོ། ནས་བུ་ཆུང་ལགས་ད་ཅི་གོང་དུ་གསུངས་པ་ནང་བཞིན་ད་ར་འདི་ད་ད་རག་བར་དུ་བོད་ཕྱི་ནང་གཉིས་ནས་ད་མི་ད་20་ལྷག་ཟིག་གི་རང་ལུས་མེ་སྲེག་བཏང་ནས་རྒྱ་ནག་གི་གཞུང་གི་ད་སྲིད་བྱུས་དེ་ལ་ངོ་རྒོལ་བྱས་ཡོད་རེད། ད་འདི་འདྲ་གི་ངོ་རྒོལ་ཅིག་བྱུང་ཡ་གང་ན་ལ་རྒྱལ་སྤྱིའི་སྟེང་ན་ཅིག་ད་རང་ལུས་མེ་སྲེག་གི་ངོ་རྒོལ་འདི་ལ་དོ་སྣང་ག་ཚོད་ཅིག་ཡོང་གི་འདུག་རྒྱལ་སྤྱིའི་དོ་སྣང་ནང་ད་ང་ཚོ་དབྱེ་བ་གཉིས་བྱེད་དགོས། གཅིག་གིས་འཛམ་བུ་གླིང་སྤྱི་ཚོགས་མི་མང་ཐོག་ནས་གཅིག་དང་གཅིག་གཞུང་གི་ཐོག་ནས་དོ་སྣང་། འཛམ་བུ་གླིང་གི་གཞུང་ཐོག་ནས་བོད་ནང་གི་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་ཚོ་ཐོག་མར་ད་ཟླ་བ་གསུམ་པ་ད་རིང་ཉེ་བའི་ཆར་ནས་བརྩིས་ན་བས་ན་ཟླ་བ་གསུམ་པའི་2011་གི་ཟླ་བ་གསུམ་པ་ནས་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ད་ཐུགས་འཚབ་ཐུགས་སྣང་དེའི་རྐྱེན་པས་རྒྱ་ནག་གཞུང་ལ་ཞུ་གཏུག་བྱེད་ཡ་དེ་ཕལ་ཆེར་མང་པོ་ཞེ་པོ་ཅིག་བྱུང་ཞིང་། ངས་ད་ལྟ་རང་དེ་གཅིག་བལྟས་པས་ཨ་མི་རི་ཀ་གཅིག་པོ་གིས་ཟླ་བ་ད་བཞི་པ་ནས་བྱས་བྱས་ད་ལྟ་བར་དུ་ཐེངས་10་ཙམ་དེ་བྱས་ཤག་གཞུང་གི་སྐུ་ཚབ་རང་མཐོ་ས་ནས་ཕྱི་སྲིད་བློན་ཆེན་རང་གི་ངོས་ནས་གསུངས་བཞག་པ་དེ་མིན་པ་ཨ་རིའི་གཞུང་ཚབ་ཁང་ནས་གསུངས་པ་ད་ག་ནང་བཞིན་འབྲེལ་ཡོད་ལས་བྱེད་དང་འདིའི་གནད་དོན་དང་འབྲེལ་བཤད་སྐྱོན་གནང་པ་ཅིག་བྱུང་ཤག་ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་མང་པོ་ཅིག་དཔེར་ན་ད་ཚེས་19་ཁ་སང་གཟའ་ཕུར་བུ་རང་ལ་ཧྥ་རན་སི་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱི་ཡང་བོད་ནང་གི་ཅིག་རང་ལུས་མེར་སྲེག་གནང་དགོས་མི་མང་གི་གནས་སྟངས་འདི་ཚོ་ལ་ཁོ་རང་ཚོ་གི་ད་འདི་ཅིག་ཐུགས་འཚབ་གནང་གི་ཡོད་པའི་འདི་གསུངས་གནང་འདུག་ག་གཞུང་མང་པོ་ཞེ་པོ་ཅིག་འདིའི་རྐྱེན་པས་ད་ཁོ་ཚོས་ཀྱི་ད་དུང་རྒྱ་ཆེ་དགོངས་པ་བཞེས་ཀྱི་འདུག་བ། ད་འདིའི་གི་ད་བོད་ཀྱི་ལས་འགུལ་འདིར་ག་རེ་ཆགས་ཡོད། བོད་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཡོད་ཟེར་ཁོ་ཚོས་ཐུགས་འཚབ་ཆེན་པོ་ཡོད་པས། ད་འདིའི་ག་ཡེ་ས་རྒྱལ་ཁབ་དང་འདི་ཚོ་དང་རྒྱ་ནག་འབྲེལ་བ་ཆགས་ཀྱི་ཡོད། མི་མང་ཐོག་ལ་ཡིན་ན་གནས་ཚུལ་ཐོན་པ་ཡག་པོ་བྱུང་ཤག་ཡང་ཐོན་པ་འདི་ཚོ་ཡིན་པས་ན་མི་མང་མང་པོ་ཞེ་པོ་ཅིག་གིས་རྒྱུ་རྐྱེན་ག་རེ་ཡིན་པས་དེ་གསལ་པོ་མ་ཤེས་པ་དེ་ཕལ་ཆེར་ད་དུང་ལྷག་བསྡད་པ་བསམ་གྱི་འདུག་ལགས་སོ། ནི་མང་ཚོགས་ཀྱི་ངོས་ནས། བྱས་ཙང་མང་ཚོགས་ངོས་ནས་ཅིག་གནས་ཚུལ་ག་ལ་གང་འཚམ་ཧ་གོ་ཅིག་དཔེར་ན་ངས་ད་དེ་བ་ད་ང་ཐུག་པའི་ཚེ་རྒྱ་རིགས་མཁས་དབང་ཁོང་ཚོ་དེ་འདྲ་ཡིན་ན་ཡང་མེད་ན་ཅིག་མི་གཞན་པ་དེ་ཚོས་ཆབ་སྲིད་དོ་སྣང་ཏོག་ཙམ་ཡོད་མཁན་དེ་ཚོ་ཤུགས་མ་ཐུག་ཁོང་ཚོས་གནས་ཚུལ་ཧ་གོ་ཐུབ་ཀྱི་འདུག་ཆབ་སྲིད་དོ་སྣང་མེད་པ་ཡིན་ན་ཕལ་ཆེར་དེ་འདྲ་བྱས་པས་དེ་ཕལ་ཆེར་ཧ་གོ་ཡོད་ཀྱི་མ་རེད། ད་གཅིག་བྱས་ན་ཡང་ང་ཚོ་འདི་དཔེ་བཞག་མི་འགྲོ། རྒྱ་ནག་རང་བས་ན་ད་ངས་སྔོན་མ་ཅིག་དོ་སྣང་བྱས་པས་ན་ལོ་གཅིག་ལ་ཕལ་ཆེར་མི་རང་ཤི་རྒྱག་མཁན་འབུམ་གསུམ་ཙམ་ཞིག་འདུག་རྒྱ་ནག་རང་ལ། ད་ཁོ་འདི་ཁོང་ཚོ་སྣ་ཚོགས་རེད། ཆབ་སྲིད་དང་འབྲེལ་བ་མེད་པ་དེ། ང་ཚོ་བོད་པ་གྲངས་ཀ་བརྒྱབ་པས་ན་ད་འདིར་བརྩིས་ན་མང་པོ་མ་རེད། ཡིན་ནའི་བོད་པའི་དེ་གི་གནས་སྟངས་ཁག་ཁག་ཅིག་ཡིན་པའི་རྐྱེན་ནས་ང་ཚོ་ལ་ཅིག་དམིགས་བསལ་གྱི་གནས་སྟངས་ཆགས་དུས་འདིའི་རྐྱེན་པས་རྒྱལ་སྤྱིའི་དོ་སྣང་ག་འདྲས་བྱེད་མ་བྱེད་ཟེར་ཡ་དེ་ལ་འདི་བྱེད་དགོས་རེད་བ། རྒྱ་ནག་མི་འབུམ་གསུམ་ཙམ་ལོ་རེ་གྲོངས་པ་ལ་ངའི་བསམ་པར་གཞུང་འདི་ཚོ་དོ་སྣང་དེ་འདྲ་བྱེད་ཀྱི་ཨ་ཡོད་བསམ་གྱི་འདུག་རེད། ད་ཕྱི་རྒྱལ་གྱི་མང་ཚོགས་ཨ་མི་རི་ཀ་ནང་གི་མི་ཁ་ཤས་ཀྱི་སྐད་ཆ་འདྲི་ཡ་གང་ལ་ད་ག་རེ་བྱས་ནས་སོ་སོ་གི་མེ་མདའ་ཅིག་བཏང་ནས་སོ་སོ་བསད་བཞག་ག་མ་རེད་ན་མེ་སྲེག་བཏང་ནས་དེ་ན་ཟུག་དེ་འདྲ་ཅིག་ཡོད་རེད། དེ་འདྲ་བྱ་དགོས་ཡ་དགེ་བ་རྒྱུ་མཚན་ག་རེ་རེད་ནས་སྐད་ཆ་འདྲི་མཁན་མང་པོ་ཞིག་འདུག་བ། ལའོ། ད་འདི་སྔོན་མ་ཕལ་ཆེར་རྔ་པ་ཀིརྟི་དགོན་པའི་ཅིག་གཙོ་བླ་ད་གཙོ་བླ་ཆེན་ཀིརྟི་རིན་པོ་ཆེ་གིས་དེ་ཨ་མི་རི་ཀ་ཝ་ཤིང་ཊོན་ཌི་སི་ཕེབས་པར་བཀའ་ཅིག་གནང་སོང་། ངས་དེའི་འབྲེལ་བ་ཆགས་ཀྱི་མེད་འགྲོ་སོང་། ཁོང་ཚོར་གནང་དགོས་འདུག་ཁོང་ཚོས་གི་ད་མཐའ་མའི་གནས་སྟངས་དེ་ཚོ་མཁྱེན་མ་ཐུབ་པ་ཅིག་ཁོང་ཚོ་ཧ་གོ། གནས་སྟངས་མཁྱེན་མ་ཐུབ་ད་དེ་ལ་གདོང་ལེན་བྱེད་ཡ་ཐབས་ཤེས་ཅིག་འཚོལ་དགོས་ཀྱི་རེད་བ། ད་ཐབས་ཤེས་འཚོལ་ག་འགྲོ་དུས་ཐབས་ཤེས་གཞན་པ་ཐབས་ལམ་ཁོང་ཚོས་ལས་མཐོང་བ་ལས་ད་ལྟའི་འདི་གི་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དང་སྤྱིར་བཏང་འཚེ་མེད་བུད་མེད་ཅིག་གཞན་ལ་འཚེ་བ་མ་བྱེད་ཡ་འདིའི་སོ་སོའི་སྡོམ་པ་དེ་སྲུང་ཐུབ། ཕྱོགས་གཞན་གཅིག་ནས་སོ་སོ་སོའི་ངོས་ཕྱོགས་ནས་ཅིག་ད་བློས་བཏང་ཡ་མཐོ་ཤོས་དེ་རང་གི་སྲོག་རེད། ད་འདི་བློས་བཏང་ཡ་ཐབས་ཤེས་བྱས་བྱས་འདི་ཚོ་ཚང་མའི་གི་ཆ་རྐྱེན་འདི་ཚོ་ཚང་མ་མཉམ་དུ་འདུས་པས་ད་ལས་འགུལ་འདི་འདྲ་ཅིག་སྤེལ་དགོས་རེད་བསམ་གྱི་འདུག་ལགས་སོ། ནས་སངས་རྒྱས་སྐྱབས་ལགས། ད་ད་རུང་དེ་དང་དྲི་བ་དེ་མ་སླེབས་གོང་སྔོན་ལ་འབྲེལ་བ་ཡོད་པ་ཞིག་ལ། ད་ད་ནས་བཟུང་སྟེ་དུས་ཚོད་འགའ་ཞིག་གི་ནང་དུ་འདིའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་དུ་ཡང་ཚོགས་འདུ་ཞིག་ཚོགས་ཀྱི་ཡོད་པ་དང་། ཚོགས་འདུ་དེ་གི་སྟེང་དུ་ད་བོད་པ་དང་ཕྱི་རྒྱལ་གྱི་བོད་དོན་ཉམས་ཞིབ་པ་ཁག་ཅིག་གདན་འདྲེན་བྱས་ནས། ད་ཉེ་ཆར་བོད་ཀྱི་ནང་དུ་རང་ལུས་མེར་སྲེག་གི་ལས་འགུལ་རབ་དང་རིམ་པ་ཞིག་བྱུང་བ་དེ་ལ་ད་རྒྱུ་རྐྱེན་ག་རེ་ཡིན་པ་དང་། ནས་དེ་འདྲ་གི་ཅིག་རྒྱབ་ལྗོངས་དེ་ལ་འཚོལ་ཞིབ་དང་ནས་ཞིབ་འཇུག་བྱ་ཡག་གི་ཚོགས་འདུ་ཞིག་ཚོགས་ཀྱི་ཡོད་རེད། དེ་ནས་སངས་རྒྱས་སྐྱབས་ལགས། ད་གོང་དུ་བུ་ཆུང་ལགས་ཀྱིས་གསུངས་པ་ནང་ལྟར། ད་རྒྱལ་སྤྱིའི་སྟེང་ན་འདྲ་བྱས་ན་གཞུང་དང་དམངས་གཉིས་ཆ་གི་སྒང་ལ་ཡང་ཅིག་ཤུགས་རྐྱེན་ད་མང་པོ་ཞིག་སླེབས་ཀྱི་འདུག་དེ་ག་ནང་བཞིན་ཡང་ཅིག་རྒྱ་ནག་གི་གཞུང་གི་སྒང་ནས་བཤད་ན། ད་བོད་ཀྱི་ནང་དུ་འདི་ཁའི་རང་ལུས་མེ་སྲེག་དང་ནས་ངོ་རྒོལ་ཅིག་བྱུང་བའི་སྐབས་སུ་དེ་ལ་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོས་གནས་ཚུལ་དེ་ཅིག་གོ་གི་ཡོད་ན། ད་ལྟ་གོ་གི་ཡོད། ད་100%་རེད་དེ། ཅིག་ཁོ་རང་ཚོ་མཐོ་རིམ་མི་སྣ་དབུས་གཞུང་ནས་ཨ་ནི་ས་གནས་གཞུང་བར་དུ་རྦད་དེ་གསལ་བོ་ཤེས་ཀྱི་ཡོད་པ་རེད། དེ་ད་རྦད་དེ་དོགས་པ་ཅིག་ཡང་ཡོད་པ་མ་རེད། ད་ཡིན་ན་ར་ཅིག་གཞུང་གི་ངོས་ནས་དེ་ལ་ཅིག་མངོན་གསལ་དོད་པོ་གི་གཞུང་འབྲེལ་གི་མཐོ་རིམ་མི་སྣ་གི་ཅིག་དེའི་སྐོར་ལ་ཅིག་སྐད་ཆ་འདྲ་བོ་བཤད་ཀྱི་མེད་པ་མ་གཏོགས། སྤྱིར་བཏང་དེ་བ་མ་ཁུག་ས་རྒྱ་ནག་གཞུང་གིས་ཅིག་སྲིད་གཞུང་འདིའི་གི་འགྲོ་རིམ་ལ་ཁ་ནས་གཞུང་གི་མཐོ་རིམ་མི་སྣ་ཡིན་ན་འདྲ། འབྲེལ་ཡོད་མི་སྣ་གི་གནས་ཚུལ་འདི་མ་གོ་ད་གཅིག་ལ་ཡོད་མ་རེད་བསམ་གྱི་འདུག་རེད། ན་རྒྱ་ནག་གི་གཞུང་གི་སྒང་ནས་ད་འགོ་ཁྲིད་ཚོས་གོ་ཡོད་ན་ར་ད་རག་བར་དུ་རྣམ་འགྱུར་ཁོ་རང་ཚོའི་ངོས་ནས་བསྟན་ཡོད་མ་རེད། ཡང་རྒྱ་ནག་གི་མང་ཚོགས་ཀྱི་ངོས་ནས་ད་འདི་ལ་ཅིག་ཡང་གོ་བ་ག་འདྲ་ཞིག་ལེན་གྱི་ཡོད་ཡ་དང་། ཡང་ཁོ་རང་ཚོའི་རྩོམ་ཡིག་མང་པོ་ཞིག་འབྲི་མཁན་ཚོ་དེ་ཚོ་ནང་ན་ཡང་བསམ་ཚུལ་ག་རེ་ག་རེ་ཅིག་ཡོང་གི་འདུག་ད་རྒྱ་ནག་གི་མི་མང་གི་ནང་ན་བསམ་ཚུལ་ཁ་ཤས་ཅིག་འདུག་ད་དང་པོ་དེ་ཅིག་དངོས་གནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་། བོད་པ་གི་དཀའ་ངལ་དེ་ཅིག་བསམ་ཤེས་བྱས་ནས་རྒྱ་ནག་གཞུང་ལ་ཨ་ནི་ད་དཔེ་དེ་བོད་ཀྱི་གནད་དོན་དེ་སེལ་དགོས་ཡ་དང་། ཨ་ནི་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཉམ་དུ་གྲོས་མོལ་བྱས་ནས་བོད་ཀྱི་གནད་དོན་དེ་ཐག་གཅོད་དགོས་པ་རེད་ཟེར་ནས། ཅིག་རྒྱབ་སྐྱོར་གྱི་ཚུལ་དུ་བྱེད་མཁན་སྐོར་ཅིག་འདུག་ད་འདིའི་རིགས་འདི་གི་ད་ལྟ་ཅིག་འབོད་སྐུལ་འདྲ་བོ་ཆི་ཟིག་བྱས་ཡོད་འདི་རེད་ཟེར་ན། ད་ཅིག་གཟུགས་པོ་མེ་སྲེག་མ་བཏང་རོགས་གནང་། ཅིག་འདི་ལས་གཞན་གྱི་ཐབས་ཤེས་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡ་དང་། ཡང་ན་ཅིག་ལམ་ཁ་གཞན་དག་ཅིག་འཚོལ་ཡ་འདུག་བས་ཟེར། ཨ་ནི་ཁོ་རང་ཚོ་གི་ཉམས་ཞིབ་བྱས་ནས་ཅིག་ག་རེ་བྱེད་དགོས་དེའི་སྒང་ལ་བསམ་ཚུལ་བྱས་ནི་རིགས་ཅིག་འདུག་ད་ཡང་རིགས་གཅིག་གིས་དེ་རྒྱ་ནག་མི་མང་ནང་ནས་བོད་པ་ལ་ཤ་ཚ་ཡི་སྒོ་ནས། ཨོ་ད་ཅིག་གཟུགས་པོ་མེ་སྲེག་མ་བཏང་རོགས་གནང་། རྒྱ་ནག་འདི་འདྲ་གི་སྲིད་དབང་སྒེར་འཛིན་གི་འདི་འདྲ་གི་གུང་ཁྲན་ཏང་གི་འདི་འདྲ་གཞུང་གཅིག་ལ་ཨ་ནི་སྙིང་རྗེ་སྤུ་ཙམ་ཡང་ཡོད་མ་རེད། ཨ་ནི་བོད་པ་གི་མི་དེ་འདྲ་མང་པོ་གི་ཨ་ནི་གཟུགས་པོ་མེ་སྲེག་བཏང་ན་སོ་སོ་གི་ཚེ་སྲོག་ཤོར་བ་མ་ཚད་རྦད་དེ་བོད་མི་རིགས་ལ་ཐོན་ན་གྱོང་ཆེན་པོ་རེད། ཨ་ནི་རྒྱ་ནག་གཞུང་དེ་སེམས་འགུལ་ཐེབས་ཀྱི་མ་རེད་ཟེར་ནས་ཨ་ནི་དེ་འདྲ་བྱེད་ནི་རིགས་གཅིག་འདུག་ད་རིགས་གཅིག་དེ་རྦད་དེ་རྒྱ་ནག་གཞུང་ཟེར་ན་འདྲ། ད་ཅིག་རྒྱ་ནག་གི་ཞེན་ཁོག་འཛིན་མཁན་དེ་ཚོ་རེད། ད་དེ་ཚོ་གི་ཅིག་རྦད་དེ་སྙིང་རྗེ་སྤུ་ཙམ་ཡང་མེད་པའི་སྒོ་ནས། ཨོ་ད་ཁོ་ཚོ་བོད་པ་དེ་ཚོ་རྦད་དེ་སྐྱིད་ནས་ཨ་ནི་བསྡད་མ་ཐུབ་ན་ཨ་ནི་མེ་སྲེག་བཏང་ཞོག་ད་ག་ཚད་བཏང་ན་གཏོང་གི་ཞིག་དེ་མ་ཚད་རྦད་དེ་སྐད་ཆ་ཅིག་སྙིང་རྗེ་སྤུ་ཙམ་ཡང་མེད་པའི་སྒོ་ནས་ནི་ག་རེ་བྱེད་དགོས་རེད་ན། ཁོ་ཚོས་རྦད་དེ་ཨོ་ད་རྒྱ་ནག་གཞུང་གི་ས་གནས་འདི་ཚོ་གོང་ཆུང་རུ་བཏང་ནས་ཨ་ནི་རྦད་བོད་པ་ཚང་མ་མེ་སྲེག་བཏང་ཚར་གི་ཞིག་ད་ཅི་ཤེས་རེད་ཟེར། ཨ་ནི་ཐོག་མ་བཙོང་ཚར་ན་ང་ཚོ་ས་ཡོད་རེད། ཨ་ནི་ང་ཚོ་རྙོག་དྲ་བཟོ་ནི་ཡོད་མ་རེད་ཟེར། ད་ཅིག་རྒྱ་ནག་མི་མང་ནང་ནས་ཅིག་བོད་པ་གི་གཟུགས་པོ་མེ་སྲེག་བཏང་ཡག་གི་ངོ་རྒོལ་བྱེད་སྟངས་དེ་ལ་ཅིག་རིགས་ཁ་ཤས་ཅིག་ཐོན་ཡོང་གི་འདུག་ད། ལགས་སོ། བུ་ཆུང་ལགས་དེ་ལ་སྣོན་པ་བྱེད་ཡ་དེ་འདྲ་ག་རེ་ཡོད་ན། ལ་འདི་ད་ལྟ་སངས་རྒྱས་སྐྱབས་ལགས་གསུང་ཡ་འདི་གི་ངའི་བསམ་པ་ལ་གནས་ཚུལ་གཅིག་ག་རེ་ཐོན་གི་འདུག་ཟེར་ན། ད་ལྟའི་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་རང་ལུས་མེར་སྲེག་བཏང་ཡ་འདི་བོད་ཕྱི་ནང་བོད་མི་ཡིན་ནའི་རེད། འཛམ་བུ་གླིང་རྒྱལ་སྤྱིའི་མི་ནང་གི་ཡིན་ནའི་རེད། དེ་ནི་དེ་ག་ནང་བཞིན་རྒྱ་ནག་རང་གི་རྒྱ་རིགས་ཁོ་རང་ཚོ་ཡིན་ན་སུ་གཅིག་གིས་དེ་འདྲ་བྱེད་ཀྱི་རེད་བསམ་བསམ་མེད། བསམ་པའི་ཡུལ་ལས་འདས་པའི་གནས་ཚུལ་ཅིག་ཆགས་བསྡད་པ་རེད། འདི་ཡིན་དུས་མང་པོ་ཞེ་པོ་ཅིག་གིས་ད་དེ་ལ་བསམ་བློ་དཔེར་ན་ཆབ་སྲིད་པ་ཡིན་ན་ཁོ་རང་ཚོ་ཆབ་སྲིད་ཀྱི་གནད་དོན་ཐོག་ནས་བསམ་བློ་བསྐྱར་ཞིབ་བཏང་ཡོད་རེད། མང་ཚོགས་ཡིན་ན་ད་འདི་ག་རེ་བྱས་ནས་ཡིན་ན་བསམ་པའི་ཅིག་གནས་སྟངས་གསར་པ་ག་རེ་བྱས་ནས་ཡིན་ན་2011་ལོར་འདི་འདྲ་གནང་དགོས་ཡ་ག་རེ་ཡིན་ན་བསམ་པའི་འདི་འདྲས་ཀྱི་བསམ་བློ་བཏང་། གང་ལྟར་མང་པོ་ཞེ་པོ་ཅིག་བོད་ཀྱི་གནད་དོན་ཐོག་ལ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་ཅིག་གནས་སྟངས་ཅིག་ཆགས་བསྡད་ཤག་གསུངས། ད་ལྟ་པད་མ་རྡོ་རྗེ་ལགས་འདི་ཅིག་གསུངས་གནང་སོང་། ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ཚོགས་འདུ་ཚོགས་ཡ། རེད། དཔེར་ན་འདི་ཚོས་ཀྱི་བསྐྱར་ཞིབ་བཏང་ཡ་གི་ངའི་ཆ་ཤས་ཅིག་རེད་བསམ་གྱི་འདུག་ཨ་མི་རི་ཀའི་ཚོགས་འདུ་འདིའི་སོགས་རུ་དཔེར་ན་འབྲེལ་ཡོད་རྒྱལ་ཁབ་ཁག་མཉམ་དུ་ད་ལན་གྲོས་མོལ་གནང་བྱས། དེ་ཝ་ཤིང་ཊོན་ཌི་སི་ཙམ་མ་རེད། ང་ཚོས་ཧ་གོ་ཡ་ལ་པེ་ཅིང་ལ་ད་རྒྱལ་སྤྱིའི་གཞུང་ཚབ་ཁག་འགའ་ཤས་ཀྱིས་ཁོ་རང་ཚོ་མཉམ་དུ་གྲོས་བསྡུར་བྱས་བྱས་ད་ལྟའི་གནས་སྟངས་འདི་ལ་ཅིག་ཞིབ་འཇུག་བྱས་པའི་སྒང་ཡིན་པས་འདི་འདྲས་རེད་ཤག་ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་ལ་ད་ག་རེ་ད། དེ་ཚོས་ཀྱིས་ད་ཕྱོགས་གཅིག་ནས་རྒྱལ་སྤྱིའི་ནང་གི་ད་བོད་པའི་གནད་དོན་ཐོག་ལ་ཁོང་ཚོའི་བསམ་བློ་གསར་པ་ཅིག་འཁོར་ཡ་དེ་ཆགས་ཀྱི་རེད། ངའི་བསམ་པ་ལ་རྒྱ་རིགས་ཚོས་དཔེར་ན་ཉེ་ཆར་རང་ རྣམ་པ་ཚོས་VOAགི་རྒྱ་སྐད་སྡེ་ཚན་ཁོ་རང་ཚོས་ཧྲེན་ཀྲེན་ལ་ཡོད་པའི་རྒྱ་རིགས་ཨ་ནེ་ལགས་ཅིག་འདི་གནང་འདུག་བ། རེད། བོད་ཀྱི་ལུས་མེར་སྲེག་བཏང་ཁོང་ཚོའི་ཐོག་ལ་རྩོམ་ཅིག་བྲིས་བྱས། འདི་ལ་རྒྱ་ནག་གཞུང་གིས་ཅིག་ཡང་གདུག་རྩུབ་བཏང་ཡ་ཐབས་ཤེས་བྱས། ད་འདི་ཨ་ནེ་ལགས་འདི་རྩོམ་བྲིས་པ་འདི་ག་རེ་དང་རྒྱ་རིགས་མི་མང་ཚོ་གཉིད་སད་པའི་ད་ཅིག་ངའི་བསམ་པ་མཚོན་དོན་ཅིག་ཆགས་བསྡད་ཀྱི་རེད་བསམ་པ། འདི་གིས་མ་འོངས་པའི་ད་བོད་པ་དང་རྒྱ་མིའི་འབྲེལ་བ་བར་ལ་ཅིག་འབྲེལ་བ་འདི་ལམ་ཁ་ཁ་ཕྱོགས་ཡག་རུ་འགྲོ་ཐུབ་ཡ་དང་རྒྱ་མི་ཚོས་བོད་པའི་གནས་སྟངས་དེ་དངོས་གནས་ཤེས་ཐུབ་ཡ་ལ་འགྲོ་ཡ་ལ་ངས་ཕན་ཐོགས་བྱུང་ཡོད་བསམ་པའི་ངའི་རེ་བ་འདི་ཡིན། ལགས་སོ། ལགས་སོ། དེ་སངས་རྒྱས་སྐྱབས་ལགས། ད་བུ་ཆུང་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་དེ་རྒྱ་ནག་གི་ནང་གི་ཨ་ནེ་ལགས་ཅིག་གི་སྙན་ངག་ཅིག་བྲིས་ཡོད་རེད། ཡང་དེ་ཡིན་ན་ཡང་ད་གོང་དུ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་ད་ར་ད་རྒྱ་ནག་གི་འགོ་ཁྲིད་ཚོས་ཡང་འདི་ལ་ཅིག་ཉམས་ཞིབ་ད་རབ་དང་རིམ་པ་ཞིག་གནང་བཞིན་པའི་རྟགས་མཚན་དེ་ག་བ་ཅིག་ན་ཡོང་གི་འདུག་ཟེར་ན། ད་དཔེར་ན་ཅིག་མགོ་ལོག་གི་ད་བླ་མ་སྤྲུལ་སྐུ་བཟོད་པ་དེ་ལ་ད་ཡང་ཁོ་རང་ཚོས་ཅིག་ཚུལ་ཁྲིམས་གཙང་མ་མ་ཡིན་པ་གི་ཅིག་ད་ཉེས་མིང་དེ་འདྲ་འཛུགས་ཀྱི་ཡོད་པ་དང་། ཡང་ན་གཞོན་ད་ཅིག་གཞོན་སྐྱེས་ཁ་ཤས་ཅིག་ནི་ཡང་ཅིག་སོ་སོ་གི་ཅིག་དགོན་པ་དང་ད་ཅིག་གཏོར་བཅོམ་གི་ལས་ཀ་དང་འབྲེལ་བ་ཡོད་པ་དེ་འདྲ་ལ་བརྟེན་ནས་ཁོ་རང་ཚོས་ད་རང་ལུས་མེར་སྲེག་བཏང་ནས་སོ་སོ་མེད་པ་བཟོ་གི་ཡོད་རེད་ལབ་ཡ་གི་ཁོ་རང་ཚོ་ད་ངོ་རྒོལ་བྱ་མཁན་ཚོ་སྐྱོན་འཛུགས་མཁན་ཅིག་རང་འདུག་ཡིན་ན་ར་རྒྱ་ནག་གཞུང་གིས་དེ་འདྲ་ཞིག་སྐྱོན་བརྒྱབ་པ་ཡིན་ན་ཡང་ད་རྒྱ་ནག་གི་ནང་གི་ད་ཨ་ནེ་ལགས་ལྟ་བུ། ད་ཁོ་རང་ཚོ་གི་ད་རྩོམ་ཡིག་གི་ནང་ན་ཡང་དེ་དང་རྒྱ་ནག་གཞུང་གི་དྲིལ་སྒྲོག་དང་ཡོངས་སུ་འགལ་བའི་ནང་དོན་མང་པོ་ཞིག་བཀོད་ཀྱི་འདུག་བ། དེའི་ནང་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཡོང་གི་འདུག་ད་གཙོ་བོ་དེ་རེད། རྒྱ་ནག་གཞུང་གི་ངོས་ནས་ག་དུས་ཡིན་ན་དེ་ཅིག་བོད་ནང་ལོགས་ནས་དཀའ་ངལ་འདྲ་འཕྲད་ན་བོད་ནང་ལོགས་རྒྱ་ནག་གཞུང་གི་སྲིད་ཇུས་ནོར་འཁྲུལ་གི་སྲིད་ཇུས་དེ་གིས་བོད་པ་ལ་དཀའ་ངལ་བཟོས་ནས་བོད་པ་ངོ་རྒོལ་བྱེད་དུས་སྒང་ལ་ད་ཁོ་རང་ཚོ་གི་འགན་དེ་ཡོད་ས་ཞིག་ག་དུས་ཡིན་ན་འཚོལ་བསྡད་ཡོད་རེད། དཔེར་ན་2008གི་ལོ་ངོ་རྒོལ་བྱེད་དུས་སྒང་ལ་དེ་དཔེ་དེ་ཕྱི་ལོགས་ན་ཡ་ཏཱ་ལའི་རུ་ཚོགས་ཀྱི་གོ་སྒྲིག་བྱེད་རྒྱུ་རེད་ཟེར། ཨ་ནི་ད་རྗེས་ནས་ད་ཅིག་གོང་ནས་གསུངས་པ་ནང་བཞིན་ཅིག་མེ་སྲེག་བཏང་མཁན་དེ་ཚོ་ཡང་ཅིག་སྐྱོན་ཡ་འཛུགས་མ་འཛུགས་བྱས། ད་ལྟ་རྒྱ་ནག་གཞུང་གི་ཁོ་རང་གི་དཔེ་དེ་རྒྱ་ནག་གུང་ཁྲན་གཞུང་གི་དེ་ཅིག་སྲོལ་རྒྱུན་ཟེར་ན་འདྲ་གཤིས་ཀ་འདྲ་བོ་དེ་ག་རང་རེད། དེ་འདི་སྒང་ལ་ཅིག་རྒྱ་ནག་གི་མི་མང་དྲང་བདེན་གྱི་ཅིག་གནས་ཚུལ་གྱི་རྒྱབ་ལྗོངས་ཤེས་མཁན་དེ་ཚོ་དཔེར་ན་ད་ཨ་ནེ་ལགས་ལྟ་བུ་ཚོ་ནི་ཁོ་རང་གི་སྙན་ངག་ནང་ནས་ཧང་སང་ཡག་གི་ཅིག་གཟུགས་པོ་མེ་སྲེག་བཏང་མཁན་དེ་ཚོ་བསྟོད་པ་ཧང་སང་ཡག་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་དཔེ་དེ་ཅིག་ཆོས་ལྡན་རྒྱལ་ཁབ་དེ་གི་གྲྭ་བཙུན་དེ་ཚོ་གི་ཨ་ནི་དཔེ་དེ་ཅིག་ཆོས་ལུགས་ཀྱི་ཆེད་དུ་ཆོས་དང་མི་རིགས་ཀྱི་ཆེད་དུ་དཔེ་དེ་ཤེས་རབ་དང་ཅིག་གཟུགས་པོ་མེ་སྲེག་བཏང་ཡ་དེ་ཡི་གི་མེ་ལྕེ་དེ་དཔེ་ཤེས་རབ་ཀྱི་མེ་ལྕེ་ཡིན་ཟེར་དེ་འདྲ་གི་བསྟོད་པ་ཅིག་དེ་ཅིག་ཡོད་རེད། འདི་ཅིག་དྲང་བདེན་གྱི་ཅིག་ཤེས་ལྡན་མི་སྣ་དེ་ཚོ་ལྟ་བུ་མཚོན་ན་ར་རེད། འདི་འདྲ་མ་བྱས་ན་འདི་མ་གཏོགས་སོ་སོ་གི་གཟུགས་པོ་མེ་སྲེག་བཏང་ཡ་མ་གཏོགས་དཔེ་དེ་ལམ་ཁ་འདོན་ཡ་མི་འདུག་བྱས་ཙང་བོད་པ་འུ་ཐུག་ནས་འདི་འདྲ་གི་ཅིག་གཟུགས་པོ་མེ་སྲེག་བཏང་ཡ་གི་ངོ་རྒོལ་གི་ལམ་ཁ་འདི་རྣམ་པ་འདི་འདྲ་ཅིག་འདོན་རེད། ཁོ་ཚོ་གི་ངོས་ནས་ཅིག་ཧང་སང་ཡ་གི་ཅིག་རྒྱབ་ལོགས་གི་རྒྱབ་ལྗོངས་དེ་ཚོ་ཉམས་ཞིབ་བྱས་ནས་ཨ་ནི་དྲང་བདེན་གི་བོད་ནང་ལོགས་གི་གནས་ཚུལ་དེ་ཚོ་དྲང་བདེན་གི་ངོས་ནས་ངོ་སྤྲོད་བྱས་ནས་ཨ་ནི་ད་ལྟ་གི་ངོ་རྒོལ་བྱེད་ཡ་འདི་འུ་ཐུག་ཐབས་ཟད་གི་གདམ་ག་ཅིག་རེད་ཟེར་ཁོ་ཚོ་དེ་འདྲ་འགྲེལ་བརྗོད་བྱེད་ཀྱི་འདུག་ལགས། ལགས་སོ། དེ་ནས་བུ་ཆུང་ལགས། ད་གོང་དུ་ནས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པ་འདི་ཤེས་རབ་ཀྱི་མེ་ལྕེ་ལ་དཔེ་མཚོན་བཏང་མཁན་རྒྱ་མིའི་ནང་ན་ད་ཡོང་གི་ཡོད་རེད། ཡང་ཕྱི་རྒྱལ་གྱི་ཉམས་ཞིབ་པ་ཁག་མང་པོ་ཞིག་གིས་ད་འགའ་རེ་གིས་དེ་འདྲ་གསུང་གི་འདུག་བ། ད་བོད་ཀྱི་ནང་གི་རང་ལུས་མེར་སྲེག་བཏང་བ་ན་འདྲ་གི་ཤེས་རབ་ཀྱི་མེ་ལྕེ་འདི་གི་ད་ཅིག་ལས་འགུལ་ཆེན་པོ་ཅིག་འགོ་ཚུགས་ཡ་གི་རྟགས་མཚན་ཅིག་རེད་ཟེར་དེ་འདྲ་ཅིག་གོ་ཡ་ཞིག་འདུག་ད་དེ་ཚོ་གི་ན་བུ་ཆུང་ལགས་བསམ་ཚུལ་ག་རེ་ཡོད་ན། ད་འདི་ཕྱོགས་གཅིག་ནས་ཁོང་ཚོས་ནུབ་ཕྱོགས་མཁས་དབང་ཁོང་ཚོས་གསུངས་པ་དེ་རྒྱུ་མཚན་མེད་པ་གང་མ་རེད། འདི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཅིག་བལྟས་པ་ཡིན་ནའི། འདས་པའི་ལོ་ད་60ནང་ལ་བོད་མི་ཚོས་རྒྱ་མིའི་གི་མནར་གཅོད་དེ་ཚོ་ལ་ཕར་ཡ་ལན་བྱེད་སྟངས་འདི་ལ་གཟིགས་གནང་བ་ཡིན་ན་ད་ལྟ་བར་དུ་ད་ཅིག་བཟོད་པ་རང་སྒོམ་བྱས་ཅིག་བྱས་བསྡད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེའི་བཀའ་དེ་ཅིག་བོད་མི་ཚོས་རྒྱ་མིས་གི་ང་ཚོ་ལ་མནར་གཅོད་ག་ཚོད་བཏང་བ་ཡིན་ན་ཕར་དེ་ག་ནང་བཞིན་ཅིག་སྡུག་པོ་མ་བྱས་པའི་བྱས་ཅིག་སྙི་མོའི་ཐོག་ནས་ཅིག་ང་ཚོའི་ཐབས་ལམ་ཅིག་འཚོལ་ཐུབ་ཡ་དེ་ལ་འབད་བརྩོན་སྐྱོན་དགོས་ཀྱི་རེད་ཟེར་ཅིག་བཀའ་གནང་བ་ནང་བཞིན་འདིས་བོད་མི་ལ་བག་ཆགས་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་བསམ་གྱི་འདུག་ད་གནས་སྟངས་འདི་འདྲའི་འོག་ལ་ཕྱོགས་གཅིག་ནས་བོད་པ་ཚོས་བཟོད་སྒོམ་བྱས་བསྡད་པ་ཡིན་པ་ཡིན་པས་ན་ཕར་ཕྱོགས་དེ་རྒྱ་ནག་གཞུང་གི་སྲིད་ཇུས་དེ་ལ་གནས་ཚུལ་ལ་ཅིག་བལྟས་བྱས་སྲིད་ཇུས་ལེགས་པ་རང་བཞིན་མེད་པ་སྒང་ལ་སྲིད་ཇུས་དེ་ཉིན་རེ་ནས་ཉིན་རེ་ཅིག་དམ་པ་དང་སྡུག་པ་དང་བོད་མི་ལ་ཅིག་ཨུ་ཚུགས་བཏང་ཡག་བཟོ་འདྲ་ཅིག་ད་ཅིག་འདི་འདྲའི་སྲིད་ཇུས་ཅིག་བཏིང་ཡོང་དུས་བོད་མི་ཚོ་བསམ་བློ་གསར་པ་ཅིག་འཁོར་ཡག་གི་ད་འདི་ཚོའི་རྟགས་མཚན་རེད་བསམ་གྱི་འདུག་འདི་ཡིན་དུས་བསམ་བློ་གསར་པ་དེ་ད་ད་ལྟའི་འདིའི་རྐྱེན་པས་ད་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད་ཟེར་ཡ་དེ་ད་ང་ཚོ་ཞུ་ཁག་པོ་རེད། རེད་རེད། ད་ཨ་རིའི་གྲོས་ཚོགས་ཀྱི་ནང་གི་དེ་ད་བོད་དོན་སྐོར་གྱི་སྲིད་དོན་ཉམས་ཞིབ་པ་དང་བློ་འདོན་པ་ད་སི་ཏི་ཝན་མར་ཤལ་ཟེར་བ་ཅིག་གིས་ར་ད་འདི་The Atlantic་ཟེར་གོ་ནོ་གི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་ཞུས་པའི་ནང་དུ། ད་བོད་ཀྱི་ནང་གི་རང་ལུས་མེར་སྲེག་གི་ལས་འགུལ་འདི་ནི་ཅིག་ད་ལྟ་རང་ལས་འགུལ་ཆེན་པོ་ཅིག་ཡོང་གི་ཡོད་ཡ་གི་ད་འགོ་འདྲེན་ལྟ་བུ་ཅིག་འགོ་ཚུགས་ཡ་ལྟ་བུ་ཅིག་རེད་ནས་གསུངས་ཡོད་པ་རེད། དེ་ནས་སངས་རྒྱས་སྐྱབས་ལགས། ད་ད་རུང་འདི་ཡང་རྒྱ་ནག་གི་ནང་གི་ཡང་བོད་དོན་གྱི་སྒང་ལ་ཉམས་ཞིབ་གནང་མཁན་དང་ཡང་ན་རྩོམ་འབྲི་མཁན་ཝང་ལི་ཞུང་གིས་ཡང་བོད་ཀྱི་ནང་གི་རང་ལུས་མེར་སྲེག་གི་ལས་འགུལ་འདི་དང་འབྲེལ་བའི་རྩོམ་ཡིག་ཅིག་བཀོད་འདུག་ད་རྩོམ་ཡིག་དེ་གི་ནང་དུ་ཡང་ཅིག་བོད་ཀྱི་ནང་གི་རང་ལུས་མེར་སྲེག་བཏང་ཡ་འདི་ལ་ད་ཐབས་ལམ་འདྲ་བོ་རྣམ་པ་གཞན་དག་ཅིག་གི་སྒང་ནས་ངོ་རྒོལ་བྱེད་ཡ་གི་འབོད་སྐུལ་བརྒྱབ་འདུག་ད་དེ་གི་ནང་དོན་གཙོ་བོ་དེ་ག་རེ་ཞིག་ཆགས་ཡོད་ན། ད་ཝང་ལི་ཞུང་ད་ནི་ཁོ་རང་གིས་ད་ལྟ་གི་རྩོམ་དེའི་ནང་ནས་ག་རེ་ཞིག་གསུང་གི་ཡོད་ན། ཁོ་རང་གིས་ད་ལྟ་ངོ་རྒོལ་བྱེད་ཡ་འདི་ལ་ཁོ་རང་གིས་དཔེ་གཟུགས་པོ་མེ་སྲེག་བཏང་ཡ་འདི་ལ་བརྩི་བཀུར་ཡོད། འདི་ལ་དཔེ་ཅིག་བསམ་ཤེས་བྱེད་ཐུབ་ཀྱི་འདུག་ད་ཡིན་ན་ར་ང་ཚོས་ཐབས་ལམ་གཞན་དག་ཅིག་འཚོལ་ནས་ཨ་ནི་རྒྱ་ནག་གི་ཅིག་རྩ་ཁྲིམས་དང་རྒྱ་ནག་གི་ཁོང་རྒྱ་ནག་གཞུང་ཁོ་རང་གི་ཅིག་ཁྲིམས་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ལམ་ཀ་གཞན་དག་ཅིག་ཡང་ན་རྣམ་པ་གཞན་དག་ཅིག་གི་ངོས་ནས་ཅིག་ཐབས་ལམ་གཞན་དག་ཅིག་འཚོལ་ཡ་མི་འདུག་ཨེ་ཟེར། ད་ཁོ་རང་གི་བསམ་བློ་གཏོང་སྟངས་དེ་རེད། ཡིན་ན་ཡང་ཁོ་རང་གི་ངོས་ནས་ཅིག་གཟུགས་པོ་མེ་སྲེག་བཏང་ནས་ངོ་རྒོལ་བྱེད་ཡ་འདི་ལ་ངས་ཅིག་བསམ་ཤེས་བྱེད་ཐུབ་ཀྱི་འདུག་འདི་ཁག་མེད་ཡ་གི་དོན་དག་ཅིག་རེད། འདི་འདེམས་ཀ་མེད་ཡ་གི་དོན་དག་ཅིག་རེད། ད་ཡིན་ན་ལ་དེ་ལས་གཞན་དག་ལམ་ཀ་ཅིག་དང་ཐབས་ལམ་ཅིག་མི་འདུག་བས། ཁོ་རང་གི་ད་ཅིག་ཐབས་ལམ་གཞན་དག་ཅིག་འཚོལ་དགོས་ཡ་དང་། ཐབས་ལམ་གཞན་དག་ཅིག་མ་འཚོལ་ན་ད་ལྟ་གནས་སྟངས་འདི་འདྲ་བྱས་ན་དཔེ་དེ་ཐབས་སྐྱོ་བོ་དང་། ད་དངོས་གནས་གཟུགས་པོ་མེ་སྲེག་གཏོང་དགོས་རེད། མི་གཅིག་གི་སྲོག་དེ་འདྲ་ཤོར་དགོས་རེད། དེ་ཚོ་ཧ་ཅང་གི་ཅིག་ཐབས་སྐྱོ་བོ་དང་བློ་ཕམ་པོ་དེ་འདྲ་རེད། དེ་ལས་ལམ་ཀ་གཞན་དག་ཅིག་ག་རེ་འཚོལ་དགོས་ཀྱི་འདུག་ད་ཁོ་རང་གི་རྩོམ་ཟེར་ན་འདྲ་ཁོ་རང་གི་ལྟ་བ་དེ་སྟོན་གི་ཡོད་རེད་ལགས། རེད། ད་རྒྱ་ནག་གི་ནང་གི་ཡང་ས་ཆ་གཞན་དག་དང་ད་ཅིག་ཀོང་ཏུང་གི་ནང་དུ་ངོ་རྒོལ་བྱུང་བ་ནང་བཞིན་དུ་བོད་པ་ཚོ་ཚང་མ་མཉམ་འཛོམས་ཀྱིས་ཡ་ར་གོང་རིམ་ལ་ཞུ་གཏུག་བྱ་ཡ་དང་ཡང་ན་ཁྲོམ་སྐོར་དུ་བྱེད་ཡ་ཡིན་ན། ད་བོད་པ་ཚོ་ནི་ཁ་བྲལ་རིང་ལུགས་པ་རེད་ཟེར་ནས་དང་པོ་ནས་ད་ཞྭ་མོ་ནག་པོ་ཞིག་བསྐོན་བཞག་གི་རེད། ཡིན་ན་ར་རྒྱ་མི་ཚོ་དེ་འདྲ་བྱ་གི་མི་འདུག་བ། དེ་འདྲ་ཡིན་ཙང་ཅིག་བོད་ནང་གི་བོད་པ་ཚོ་ད་རྒྱ་ནག་གི་ནང་གི་ས་ཁུལ་གཞན་དག་ནང་བཞིན་ཡ་ར་ཅིག་ངོ་རྒོལ་དང་ད་སོ་སོའི་མངོན་འདོད་བྱེད་ཡ་གི་གོ་སྐབས་ཅིག་རག་གི་ཡོད་གི་རེད་བསམ་གི་འདུག་དེ་རྩ་བ་ནས་རག་གི་ཡོད་མ་རེད། གལ་ཏེ་རག་ན་ད་བོད་མི་རིགས་ཀྱི་ཐབས་ཟད་ནས་ཐབས་ཟད་ཨུ་ཐུག་གི་སོང་སོ་སོའི་གཟུགས་པོ་མེ་སྲེག་བཏང་ཡ་ལམ་ཀ་འདི་སུ་གཅིག་ན་འདེམས་གི་མ་རེད། དེ་གསལ་བོ་རེད། བོད་པ་གཅིག་རྒྱ་ནག་གཞུང་གིས་བོད་པ་དང་རྒྱ་ནག་གི་སྒང་ལ་འཛིན་ཡ་སྲིད་ཇུས་དེ་དཔེ་དེ་ཁ་ཁ་རེད། ང་ཚོ་དཔེ་མཚོན་གཅིག་བཟུང་ན་ལས་སླ་ཤོས་གཅིག་དཔེར་ན་འོད་ཟེར་ལགས་དང་ཝང་ལི་ཞུན་གཉིས་ཆ་ང་ཚོ་དཔེ་བཟུང་ན་འགྲིག་ད་གསལ་བོ་མཁྱེན་གི་རེད། ཚང་མ་གི་ངོ་མ་ཝང་ལི་ཞུན་འོད་ཟེར་གི་གཟེངས་རྟགས་དེ་ནོ་བེལ་ལ་གཟེངས་རྟགས་ཞུ་གི་འགྲོ་དུས་སྒང་ལ་ཁོ་རང་གི་གསར་འགྱུར་བརྒྱུད་ལམ་ཁག་གསུངས་པ་ནང་བཞིན་རེད། ཁྱོད་རང་ཕྱི་ལོགས་པ་ཕེབས་ཐུབ་ཀྱི་ཡོད་རེད། ཨ་ནི་འོད་ཟེར་ལགས་ག་རེ་བྱས་ཕེབས་ཐུབ་ཀྱི་ཡོད་མ་རེད་ལབ་དུས་སྒང་ལ་ཁོ་རང་གི་ལན་དེ་གཅིག་མཐའ་ཡོད་མ་རེད། འོད་ཟེར་ལགས་བོད་པ་རེད། ང་རྒྱ་མི་རེད་ཟེར། དེ་ག་རང་རེད། བོད་མི་རིགས་ཀྱི་ཅིག་ད་ལྟ་རྒྱ་ནག་གི་དབང་འཛིན་འོག་ནས་བོད་མི་རིགས་ཀྱི་ཅིག་ལས་འགུལ་ག་རེ་སྤེལ་ན་སོ་སོའི་ཐོབ་ཐང་རྩོད་ཡ་ལས་འགུལ་ཙམ་སྤེལ་ན་ལ་ཨ་ནི་ཁོ་ཆབ་སྲིད་ངོ་བོ་ལ་ག་འགྲོ་རེད། དཔེར་ན་ད་ལྟ་ཝུ་ཁན་ཟེར་གོ་ནོ་ས་ཆ་དེའི་གི་དེ་འདྲ་ངོ་རྒོལ་ཅིག་བྱས་ན་ད་དཔེ་དེ་ངོ་བོ་ལོགས་སུ་ཡོད་རེད། རྒྱ་མི་རིགས་ཀྱི་དེ་འདྲ་བྱས་ན་སོ་སོའི་ཐོབ་ཐང་རྩོད་ཡ་དང་ཡང་ན་ཅིག་ས་གནས་དཔོན་པོ་གི་དྲང་བདེན་མ་ཡིན་པ་དེ་འདྲ་ངོ་རྒོལ་ཆགས་པ་རེད། བོད་མི་རིགས་དེ་འདྲ་ཅིག་འཛུལ་ནས་ཡིན་ཡ་ས་གནས་གི་ཅིག་དཔོན་རིགས་དེ་ཚོ་མ་འགྲིག་ཡ་དང་ཡང་ན་སོ་སོའི་ཐོབ་ཐང་ཅིག་རྩོད་ཡ་ན་དེ་ཆབ་སྲིད་ཀྱི་གནད་དོན་ཆགས། དེ་དཔེ་དེ་གཞུང་ལ་ངོ་རྒོལ་བྱེད་ཡ་དང་འབྲེལ་བ་བྱེད། དེའི་ཕྱི་ལོགས་ཀྱི་ཁ་བྲལ་ཚོགས་གི་ཅིག་རུ་ཚོགས་ཟེར་ཡ་དེ་ཚོ་འབྲེལ་བ་བྱེད། དེ་འདྲ་བྱས་ནས་དཔེ་དེ་ཁོ་རང་ཅིག་གསོད་དགོས་ན་གཏུབ་དགོས་ན་ཁོ་རྩ་མེད་བཟོས་བྱ་ཡིན་ཙང་ད་བར་དུ་དཔེ་དེ་བོད་མི་རིགས་ཐོག་ན་དེ་འདྲ་གོ་སྐབས་ཅི་ཡང་རག་གོ་མ་རེད། དེ་འདྲ་གོ་སྐབས་རག་ན་ད་སུ་གཅིག་ཡིན་ན་སོ་སོའི་གཟུགས་པོ་མེ་སྲེག་དང་དེ་ཅིག་མ་རེད་བ། དེ་རེད། ཅིག་རྒྱ་ནག་གཞུང་གི་ཁོ་རང་གི་ལབ་བཞིན་པའི་ཁྲིམས་དེ་དང་བརྩིས་ནས་ཨ་ནི་ངོ་རྒོལ་བྱེད་གི་རེད་བ། དེ་འདྲ་གོ་སྐབས་རྩ་བ་ཉིད་ནས་རག་གོ་མ་རེད། བྱས་ཙང་ཨུ་ཐུག་ནས་ཐབས་ཟད་ནས་ཨ་ནི་ད་སོ་སོ་ང་རང་སྒེར་གྱི་གཟུགས་པོ་མེ་སྲེག་བཏང་ནས་ངོ་རྒོལ་བྱེད་ཡ་དེ་འདྲ་ལམ་ཁ་ད་མེད་སོང་རེད་ཨང་། ལགས་སོ། དེ་བུ་ཆུང་ལགས་ད་དེའི་སྐོར་ནས་དགོངས་ཚུལ་ག་རེ། དེ་ཝང་ལི་ཞུང་ད་ལྟ་རྩོམ་འདི་ནང་ཁོ་རང་ཐབས་ལམ་གཅིག་འདི་སྤྲད་འདུག་བ། བོད་མི་ཚོས་དཔེར་ན་ད་ལྟ་ཀོང་ཏུང་གི་ཕལ་ཆེར་ཡིན་པའི་ཝུ་ཁང་རེད། ཝུ་ཁང་། གྲོང་སྡེ་འདིའི་ནང་ལ་སོ་སོའི་གི་གྲོང་སྡེའི་འགོ་ཁྲིད་དེ་སོ་སོས་འོས་འདེམས་བྱས་རྗེས་ཡར་བསྐོ་ཡ་ཐུབ་ཡ་གི་ད་གྲུབ་འབྲས་སྔོན་མ་ལས་མ་འདྲ་བ་ཅིག་བྱུང་བ་རེད། འདི་འདྲའི་ཐོག་ནས་ཐབས་ཤེས་བྱེད་དགོས་རེད་མདོག་མདོག་ཁོ་རང་ཅིག་གསུངས་གནང་འདུག་པ། རེད། ངས་འདི་ཁོ་རང་གི་དགོངས་འཆར་དེ་དང་ད་ལྟའི་བོད་མིའི་འཐབ་རྩོད་འདི་གཉིས་ལ་འགལ་ཟླ་རྒྱུན་ནས་མ་རེད་བསམ་གྱི་འདུག་གལ་ཏེ་རྒྱ་ནག་གཞུང་དེ་གིས་བོད་དེ་རྒྱ་ནག་ཆ་ཤས་བརྩི་དགོས་ན་གྲོང་སྡེ་བོད་ཀྱི་ས་ཁུལ་གྲོང་སྡེ་དེ་ཚོ་ལ་དེ་ཚོ་ལག་བསྟར་བྱེད་དགོས་རེད་བ། མིའི་གི་འབད་བརྩོན་བྱེད་ཀྱི་ཡོད་མེད་ལ་མ་ལྟོས་པ། གྲོང་སྡེ་སོ་སོ་ལ་ཅིག་འགོ་ཁྲིད་འོས་བསྡུ་བྱེད། འགོ་ཁྲིད་དེ་ཚོ་ལ་རང་དབང་སྤྲད་བྱས་ཁོ་ཚོ་ག་རེ་བྱེད་ཐུབ་མིན། ཝང་ལི་ཞུང་ལགས་དང་ཨ་ནེ་ལགས་དེ་ཚོས་ཁོ་ཚོ་རྣམ་པས་གཅིག་ངས་ག་རེ་ཕན་ཡོན་ག་རེ་ཅིག་ཞུས་པ་ཡིན་ན། དེ་ཚོས་ད་རྒྱ་རིགས་ཚོས་ཡིན་ནའི་བོད་ཀྱི་དཀའ་རྙོག་འདི་རྒྱ་ནག་གི་དཀའ་རྙོག་ཅིག་དང་ཁོ་རང་ཚོས་ཀྱི་ཅིག་དོ་སྣང་བྱེད་དགོས་པའི་དཀའ་རྙོག་ཅིག་ཡིན་པ་ཅིག་ངོས་ལེན་བྱས་པ་འདི་ད་འདིས་ང་ཚོ་ལ་ཡང་བག་ཆགས་གསར་པ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཝུ་ཁན་གྱི་མཚོན་ནས་བཤད་ན་ཝུ་ཁན་ནས་ཅིག་ད་རྔམ་སྟོན་ཁྲོམ་སྐོར་གྱི་འགོ་འཛུགས་བྱ་མཁན་ད་ད་ལྟ་ས་གནས་ཀྱི་དམར་ཤོག་ཚོགས་པ་ཚོགས་གཙོ་ཆགས་ཡོད་རེད། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་ནང་གི་རང་ལུས་མེར་སྲེག་ངོ་རྒོལ་གྱི་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ད་ཁ་པར་སོགས་ཀྱི་བརྒྱུད་ལམ་གྱི་ཐད་ནས་ལས་རིམ་འདི་མཉམ་ཞུགས་གནང་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་གསར་འགྱུར་དང་ལས་རིམ་གཞན་དག་ཁག་གི་དུས་ཚོད་ཀྱི་གོ་སྒྲིག་སོགས་ད་ངོ་སྤྲོད་ཙམ་མདོར་བསྡུས་ཤིག་བྱ་གི་ཡིན། ད་ང་རང་ཚོའི་ཁ་པར་ནང་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་ལས་རིམ་ནང་དུ་མཉམ་ཞུགས་གནང་བའི་གོ་སྐབས་སྤྲད་ཀྱི་ཡིན། ད་ང་རང་ཚོ་འདི་ནང་མཉམ་ཞུགས་གནང་མཁན་ཚང་མ་གི་སོ་སོའི་དྲི་བ་ཡིན་ན་ཡང་འདྲ། བསམ་ཚུལ་ཡིན་ན་ཡང་འདྲ། ཚང་མ་མདོར་བསྡུས་ཅིག་གསུང་རོགས་གནང་། དང་པོ་དེ་ངག་དབང་བཀྲ་ཤིས་ལགས་ཡིན། བཞུགས་སྒར་རྡ་རམ་ས་ལ་ནས། ངག་དབང་བཀྲ་ཤིས་ལགས་ཚར་སོང་ན་ངག་དབང་ཆོས་གྲགས་ལགས་ཀྱིས་གྲ་སྒྲིག་གནང་བར་ཞུ། དང་པོ་ལ་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། སྐུ་མཁྱེན་ན། ང་དྲི་བ་གཉིས་ཡོད་ལ། ལགས་སོ། ཁ་སང་ཉེ་ཆར་ཀྲུའུ་ཝེ་ཆུན་གྱིས་གསུང་ཡ་ལ། ད་ལྟ་འདི་བོད་ནང་ལ་ངོ་རྒོལ་བྱེད་ཡ་དེ་དང་ཕྱི་རྒྱལ་ཕྱི་ལ་ཡོད་པའི་ཕྱི་རྒྱལ་གྱི་ད་རོགས་སྐྱོར་བྱེད་ཡ་དེ་ཚོ་མཚམས་མ་བཞག་པ་ཡིན་ན། རྒྱ་ནག་སྲིད་གཞུང་གིས་དེ་དག་དམག་ཡང་རྒྱབ་སྲིད་པ་རེད། སྡིགས་ར་ཅིག་བསྐུལ་སོང་བ་དེ་ལ་ཡང་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་གིས་དེ་ལ་ལན་འདེབས་འདྲ་བོ་ག་རེ་གནང་ཡོད་ན་དེ་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་གཅིག་དང་། ཨ་ནི་བོད་ནང་གི་མི་ངོ་རྒོལ་བྱས་པ་དེ་ལ་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་པའི་རིན་ཐང་ལྡན་པའི་ཁོང་ཚོའི་རེ་འདོད་ལྟར་གྱི་ད་རྒྱབ་སྐྱོར་ཅིག་བྱེད་ཐུབ་ཡོད་ནམ་མེད་ན་ཅིག་དྲི་བ་གཉིས་ཡིན་ལ། ལགས་སོ། ཐུགས་རྗེ་ཆེ། དེ་ལ་ལན་མ་བརྒྱབ་པའི་སྔོན་ལ་དེ་ནས་དེ་རྡ་རམ་ས་ལ་ནས་ངག་དབང་ཆོས་གྲགས་ལགས་ཀྱི་ཁ་པར་ཡོང་གི་འདུག་ངག་དབང་ཆོས་གྲགས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ང་དགོངས་སྐོར་ཞུ། ང་དགོངས་སྐོར་ཞུ་དེ་ཡིན། ད་འདི་གསུངས་སོང་ཨ། ཨ་ནི་བུ་ཆུང་ལགས་ཀྱིས་1960་དེའི་ནང་ལ་ཨ་ནི་རྒྱ་ནག་ནང་ལ་རང་ཤི་རྒྱག་མཁན་བོད་མི་འབུམ་གསུམ་ལྷག་བྱུང་ཡོད་རེད། རེད། ད་ང་ཚོ་བོད་པ་ད་ལྟ་རང་ཤི་རྒྱག་མཁན་ད་ལྟའི་ཆ་ལ་ཅིག་གྲངས་ཀ་བྱེད་དུས་སྒང་ལ་ཨ་ལས་ཉེ་བའི་ཆར་ཡིན་ན་17་ཆགས་བསྡད་ཡོད་རེད། དེ་ན་དེའི་གཉིས་ཀྱི་དེ་ག་ཚོད་རེད། ཚུར་ཅིག་མཉམ་དུ་སྤྲད་ཡོང་དུས་སྒང་ལ། དེ་ག་འདྲས་ཡིན་ན་དེ་ངོ་བོ་ཐ་དད་དེ་གཉིས་རང་ཤི་རྒྱག་ཡས་ཀྱི་གནས་སྟངས་དེ་ག་འདྲས་ཡིན་འགྲོ། རྒྱ་ནག་གི་མི་མང་རང་ཤི་རྒྱག་ཡས་ཀྱི་གནས་སྟངས་ག་རེ་འོག་བྱེད་ཀྱི་ཡོད་འགྲོ། གནས་སྟངས་གཅིག་པ་ཡིན་ན་ད་ལྟ་བོད་པར་བྱས། དེ་ནང་བཞིན་བོད་པའི་གི་བྱས་དེ་རྒྱ་ནག་གི་མི་མང་གི་ད་ལྟ་རང་ཤི་རྒྱག་ཡས་དང་གནས་སྟངས་གཅིག་པ་འོག་ལ་བྱེད་ཀྱི་ཡོད་ན་བྱས་ན་དགོངས་སྐོར་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ལ། དེ་ལགས་སོ། ཐུགས་རྗེ་ཆེ། ཁ་པར་དེ་དེ་འདྲ་ཅིག་གསལ་བོ་ཅིག་མི་འདུག་ཡིན་ན་ར་དྲི་བ་དེ་ད་ཧ་གོ་སོང་། ངས་བུ་ཆུང་ལ་དང་པོ་དེ་དེའི་ཀྲུའུ་ཝེ་ཆུན་གྱི་སྐད་ཆ་དེ་དེ་ལ་ཅིག་ལན་འདེབས་འདྲ་བོ་ག་འདྲ་ཅིག་ཡོད་ན། ད་ལྟ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གསུངས་པ་འདི་ལ་ཐད་ཀར་གཞུང་ཁག་གིས་ལན་བརྒྱབ་པ་དེ་ངས་ཕལ་ཆེར་མཐོང་མ་བྱུང་། ཡིན་པས་ན་བརྒྱབ་དགོས་ཡ་ཟེར་ཨ་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་གཞུང་དང་གཞུང་གི་འབྲེལ་བ་སྐབས་ལ་ཡང་ཀྲུའུ་ཝེ་ཆུན་རྒྱ་ནག་འདི་མ་རེད། ཕྱི་རྒྱལ་གཞུང་གིས་ལན་བརྒྱབ་ས། ཕྱི་རྒྱལ་གཞུང་གིས་ཞུ་གཏུག་བྱས་པས་ན་བཀའ་མོལ་ཞུ་ས་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་རེད། དེ་འདྲ་ཡིན་དུས་ངས་ཧ་གོ་ཡ་རང་ལ་ད་འདི་ཡིན་པ་ཡིན་ན་ཁོ་རང་གསུང་ཡ་དེ་ལ་ལན་འདི་དཔེར་ན་ཨ་མི་རི་ཀ་གཞུང་རེད། ད་ཚེས་19་ཉིན་ཀ་ཧྥ་རན་སི་གཞུང་གིས་ཅིག་གསལ་བསྒྲགས་དེ་ནས་གཟིགས་གནང་བས་ད་ག་ནང་བཞིན་ཡང་དབྱིན་ཇི་ལུང་པ་ཁོང་ཚོའི་གསལ་བསྒྲགས་དེ་ཚང་མ་གཟིགས་གནང་ཡིན། ད་ལྟའི་དཀའ་རྙོག་འདི་གི་ཐབས་ལམ་འདི་གྲོས་མོལ་ཐོག་ནས་བྱེད་ཡ་དེ་རེད། དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་གྲོས་མོལ་གནང་ཡ་དེ་ལ་ ང་ཚོ་མུ་མཐུད་འདི་བྱེད་ཀྱི་ཡིན་ཟེར་ཡ་ད་ཁོང་ཚོས་འདི་གསུང་དགོས་རེད། བྱས་ཙང་དྲི་བ་གཅིག་ལ་ལན་འདི་རེད་གསུང་གི་འདུག་དེ་ནས་ཕྱི་ལོགས་བཞུགས་མཁན་ཚོས་ག་རེ་གནང་ཡ་ཡོད་རེད་ཞུས་པ་ཡིན་ན། དེ་ང་ཚོ་ད་ལྟ་ཅིག་རྒྱལ་སྤྱིའི་རྒྱལ་ཁབ་ནང་ལ་ཅིག་གནོན་ཤུགས་ཕར་རྒྱ་ནག་གནོན་ཤུགས་སྤྲད་ཡ་རེད། ད་ག་ནང་བཞིན་སོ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 འི་གནས་ཡུལ་གྱི་རྒྱལ་ཁབ་དེ་ཚོ་མི་མང་ཚོ་གནས་ཚུལ་དེ་ཚོ་གོ་ཐུབ་ཡ་བཟོ་ཡ་དེ་ཚོ་ཡོད་ཀྱི་རེད་བསམ་གྱི་འདུག་རེད། བཀའ་འདྲི་གནང་མཁན་གཞན་པ་དེ་ངས་ཀྱི་ད་དེ་གཉིས་ད་རྒྱ་ནག་རྒྱ་རིགས་ཚོ་ཅིག་རང་ཤི་རྒྱབ་ཡ་ད་ཅིག་བོད་མི་ཚོ་ལུས་ལ་མེ་སྲེག་བཏང་ཡ་གཅིག་པ་རེད་ཞུ་གི་མེད། གནས་སྟངས་ཁག་ཡིན་ནས་དྲང་པོ་ཆ་ནས་ངས་ཅིག་ད་ག་དཔེ་མཚོན་ཟེར་ཡ་ཙམ་ལ་དེ་ཡིན། རེད། ལགས་སོ། ད་སངས་རྒྱས་སྐྱབས་ལགས། དེ་ནང་གི་དྲི་བ་གཉིས་པ་དེ་ད་ཕྱི་ལོགས་སུ་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་དེ་ཚོ་ག་རེ་ག་རེ་གནང་ཐུབ་ཀྱི་རེད་ཟེར་ཡ་དེ་ལ་ད་ཁྱེད་ལན་ག་རེ་ག་རེ་ཞིག་གནང་གི་ཡིན། ད་དེ་ད་ནི་གོང་ནས་བུ་ཆུང་ལགས་གསུང་ཡ་ནང་བཞིན་ཅིག་སོ་སོ་བསྡད་ས་གི་གཞུང་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་ཚོགས་པ་ག་བ་ཅིག་ལ་ཅིག་རྒྱལ་སྤྱིའི་གི་ཚོགས་པ་ག་བ་ཅིག་ལ་ཅིག་ང་ཚོ་འབོད་སྐུལ་བྱེད་ཐུབ་ཡ། ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཡ་གནོན་ཤུགས་སྤྲད་ཡ་དང་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་དེ་འགྱུར་བ་གཏོང་དགོས་ཞེས་ང་ཚོའི་ཕྱི་ལོགས་ན་ཡོད་ཡ་དེ་ཚོ་ད་ཅིག་འདིའི་སྐོར་ལ་ཤུགས་རྒྱག་ཡ་མ་གཏོགས་དམིགས་བསལ་གི་ཅིག་བོད་ནང་ལོགས་ནས་འདི་བྱེད་གལ་ཆེ་ཞེས་ང་ཚོ་གི་དེ་བྱེད་ཡ་གི་དེ་ནི་ཡོད་པ་མ་རེད། བྱས་ཙང་དེ་འདི་སྒང་ལ་ཅིག་རྒྱལ་སྤྱི་དང་འབོད་སྐུལ་བྱེད་ཡ་དང་གཞུང་སོ་སོ་གནས་ཡུལ་གྱི་གཞུང་དེ་ཚོ་འབོད་སྐུལ་བྱེད་ཡ་དེ་རང་རེད། ད་གོང་གི་དྲི་བ་གཞན་དག་དེ་རྒྱ་ནག་གཞུང་རྒྱ་ནག་གི་མི་མང་རང་ཤི་རྒྱག་ཡ་དང་དེ་གཉིས་དཔེ་དེ་ངོ་བོ་ཐ་དད་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཡིན་ན་ང་ཚོ་བོད་པ་གི་ཅིག་མེ་སྲེག་བཏང་མཁན་མི་17་དེ་གིས་བོད་མི་རིགས་ལ་རང་དབང་མི་འདུག་བོད་མི་རིགས་འདི་རྩ་བརླག་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་ཅིག་བོད་ལ་ཕེབས་དགོས་ཀྱི་ཡོད་ཟེར་དེ་འདྲ་གི་ཅིག་མི་རིགས་གཅིག་གི་གནས་སྟངས་དང་མི་རིགས་གཅིག་གི་དཀའ་ངལ་སེལ་ཡ་ཆེད་དུ་སྲོག་མེ་འདྲ་གཏོང་རྒྱུ་རེད། རྒྱ་ནག་གི་མི་མང་དེ་ཚོ་ངོ་རྒོལ་བྱེད་ཡ་དེ་སོ་སོ་གི་ཅིག་དཔེར་ན་ས་གནས་ཀྱི་དཔོན་པོ་དེ་གི་དྲང་བདེན་མ་བྱས་སོ་སོ་གི་ཐོབ་ཐང་ངའི་ཁང་པ་འཕྲོག་སོང་ཅིག་ང་དྲང་བདེན་བྱས་མ་སོང་ཟེར་ཅིག་རང་ཤི་རྒྱག་རྒྱུ་དེ་འདྲ་དེ་གཉིས་དཔེ་དེ་ངོ་བོ་ཐ་དད་རེད་བསམ་གྱི་ཡོད། ལགས་སོ། ལགས་སོ། ནས་བུ་ཆུང་ལགས། ད་བོད་ཀྱི་ནང་དུ་འདི་ཁའི་རང་ལུས་མེ་སྲེག་བཏང་ནས་ད་ངོ་རྒོལ་རབ་དང་རིམ་པ་ཞིག་བྱུང་བ་འདི་ད་མི་མང་པོ་ཞིག་གིས་ག་རེ་ཡིན་ན་བསམ་ལ་གི་ཅིག་གོ་བ་ལེན་སྟངས་ཀྱི་ཐད་ནས་ཅིག་ཧ་ཅང་སྟབས་བདེ་ཁག་པོ་ཞིག་ཡོང་གི་རེད། ད་བུ་ཆུང་ལགས་ཀྱིས་བལྟས་ན་ད་རང་ལུས་མེ་སྲེག་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་དང་ངོ་རྒོལ་བྱ་ཡ་འདི་ལ་ད་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་ཡོད། ངས་གོ་དོན་ཟུར་གསུམ་འདུག་བསམ་གྱི་འདུག་གཅིག་དེ། ད་ལྟ་བོད་ནང་ལོགས་མེ་སྲེག་བཏང་མཁན་ཁོ་རང་ཚོ་ཚང་མ་མི་རབས་གསར་པའི་གི་མི་རེད་ཤག་1964་རྗེས་ལ་རྒྱ་ནག་ད་ཅིག་དམར་པོའི་དབང་འཛིན་བྱས་བྱས་བོད་དམར་པོའི་དབང་སྒྱུར་བྱས་ཚར་བའི་མི་ཤ་སྟག་ཅིག་རེད་འདུག་བ། ཁོ་རང་ཚོ་ད་འདི་གི་མི་རབས་གསར་པའི་གི་ལས་འགུལ་འདི་སྣེ་ཁྲིད་ཀྱི་ཡོད་པའི་མཚོན་རྟགས་སྔོན་མ་གསུང་གི་ཡོད་རེད། ཅིག་ཆེ་ཤོས་ཅིག་འདི་ཆགས་བསྡད་ཤག་ཟེར། གཉིས་པ་འདི་ལ་ད་ད་ལྟའི་ལས་འགུལ་དེ་འདྲ་ཅིག་གིས་བོད་ནང་ལོགས་ཀྱི་དངོས་ཡོད་ཡང་གསར་པ་ཅིག་བསྟན་གྱི་ཡོད་རེད། ད་རྒྱ་ནག་གཞུང་ནས་ཅིག་དོ་སྣང་བྱེད་དགོས་ཡ་དེ་དངོས་ཡོད་དེ་འདྲ་ཅིག་རེད་ད་ཟེར། ད་དངོས་ཡོད་དེ་ག་པར་འགྲོ་མ་འགྲོ་དེ་རྒྱ་ནག་གཞུང་གི་ལག་པ་ལ་རག་ལས་ཀྱི་རེད་བསམ་གྱི་འདུག་གསུམ་པ་དེ་ལ་རྒྱ་ནག་གཞུང་གིས་ད་ལྟའི་ད་བོད་ནང་ལོགས་རང་ལུས་མེར་སྲེག་བཏང་ཡ་འདི་འདྲའི་གནས་སྟངས་དེ་ཆགས་དགོས་ཡ་དེ་རྒྱ་ནག་གཞུང་རང་གིས་ད་དྲིལ་བསྒྲགས་ལོག་པ་ཅིག་ལ་དེ་སོ་སོ་སོ་ཡིད་ཆེས་བྱས་བྱས། འདི་ད་ཡིད་ཆེས་བྱས་པའི་རྐྱེན་གྱིས་སྲིད་བྱུས་ལག་བསྟར་བྱེད་ཡག་གི་རྒྱུ་རྐྱེན་འདི་འདྲ་རེད་བསམ། ད་འདི་ལ་ངའི་བསམ་པ་ལ་དཔེར་ན་པེ་ཅིང་ལ་བཞུགས་མཁན་དང་བོད་ས་ཁུལ་ཚང་མ་བཞུགས་མཁན་བོད་པའི་འགོ་ཁྲིད་ཁོང་ཚོ་ལ་ལན་པ་བལྟས་ཡོད་རེད། ཁོང་ཚོས་ཀྱི་གནས་ཚུལ་ལོག་པ་དང་འདི་འདྲས་ཕར་བསྐྱལ་བའི་རྐྱེན་གྱིས་ད་ལྟ་ད་བོད་མི་ལ་གནས་སྟངས་འདི་འདྲས་ཅིག་བཟོས་པ་རེད། ངའི་བསམ་པ་ལ་འདི་འདྲས་རེད་བསམ་གི། ལགས་སོ། ད་ང་ཚོ་ཁ་པར་མཐའ་མ་དེ་བཞུགས་སྒར་རྡ་རམ་ས་ལ་ནས་དཀོན་མཆོག་ཚེ་རིང་ལགས་ཁ་པར་བཏང་གི་འདུག་དཀོན་མཆོག་ཚེ་རིང་ལགས་མདོར་བསྡུས་ཤིག་གསུང་རོགས་གནང་། དུས་ཚོད་མི་འདུག་ལགས་སོ། ངས་བུ་ཆུང་ཚེ་རིང་ལ་བཀའ་འདྲི་ཞུ་ཆོག་སྤྱིར་བཏང་ང་ཚོ་གི་མི་མང་པོ་ཞིག་གིས་ག་རེ་གསུང་གི་འདུག་ཟེར་ན། སྤྱིར་བཏང་ནི་བོད་ནང་ནས་ང་ཚོ་གི་ད་གཅིག་མཐུན་གཉིས་མཐུན་གྱི་རང་ལུས་མེར་སྲེག་བཏང་བ་དེ་ཡང་ཅིག་གདམ་ག་ད་དུང་གཞན་པ་ཞིག་ཡོད་རེད། ཡིན་གཅིག་མིན་གཅིག་རང་ལུས་མེར་སྲེག་བཏང་དགོས་ཡོད་མ་རེད། ཡིན་གཅིག་གསུང་གི་འདུག་མི་ཁ་ཤས་ཀྱིས། སྤྱིར་བཏང་ནི་ང་ཚོ་སྤྱི་ཚོགས་ནང་དེ་འདྲ་བཤད་དང་བཤད་བཞིན་པ་རེད། ཡིན་དུས་སྐབས་སུ་ག་རེ་རེད་འདུག་ལབ་ན། ཁོང་ཚོས་གཅིག་མཐུན་གཉིས་མཐུན་གྱི་རང་ལུས་མེར་སྲེག་བཏང་བ་དེ་ཡང་ཁོང་ཚོ་གི་གདམ་ག་གཞན་པ་ཞིག་ཡོད་པ་ཡིན་ན་ནི་ག་རེ་ཞིག་གི་སྟེང་ནས་གདམ་ག་བྱེད་དགོས་རེད། ཁོང་ཚོས་གདམ་ག་སྐད་ཆ་གཞན་པ་ཡོད་པ་ཡིན་ན་ཁོང་ཚོ་དེ་ཡིན་གཅིག་མིན་གཅིག་རང་ལུས་མེར་སྲེག་ཕུལ་དགོས་ཡ་ག་རེ་བྱས་ནས་བདམས་ཡོད་རེད། དེ་མ་ཡིན་པའི་ད་དུང་ཁོང་ཚོས་ཚད་མཐོ་བའི་ལས་འགུལ་ཚད་མཐོ་བ་ཞིག་བཏང་བ་ཡིན་ན་ནི་ལས་འགུལ་ཚད་མཐོ་བ་དེ་ལས་གཞན་པ་ག་རེ་ག་རེ་ཅིག་དགོས་རེད་ཟེར་ནས་བཀའ་འདྲི་ཞུ་ཚོད་ཡིན་ལགས། ཐུགས་རྗེ་ཆེ། ལགས་སོ། ད་བཀའ་འདྲི་རིང་པོ་ཆགས་སོང་ར། ད་ང་ཚོ་ལན་རྒྱག་ཡ་དུས་ཚོད་འདུག་མདོར་བསྡུས་ཅིག་ད་ངས་ཁོང་ཚོ་ལ་ད་གདམ་ག་འདི་རེད་ཟེར་ང་ཞུ་ཡ་སྤོབས་པ་མེད། ཁོ་རང་ཚོ་ག་རེ་ཡིན་པ་ཡིན་ནའི་གདམ་ག་ག་རེ་ཡོད་ཟེར་ང་ཚོ་ལ་ཡོད། ཕྱི་ལོགས་ཡོད་མཁན་ང་ཚོ་བོད་མི་ཚོ་སོ་སོའི་གི་ལས་འགུལ་འདི་ལ་ད་ཁོང་ཚོའི་གི་འདི་འཁྱེར་བའི་འདུན་པ་འདི་ལ་ང་ཚོ་གྲུབ་འབྲས་སུ་ཡོང་ཐུབ་ཡ་ལ་ག་རེ་བྱེད་ཐུབ་ཡ་རེད། འདིའི་གདམ་ག་འདི་ང་ཚོ་ལ་ཡོད་རེད་བསམ་གི། ལགས་སོ། ལགས་སོ། ད་ང་རང་ད་རུང་བགྲོ་གླེང་བྱེད་ཡ་གི་བརྗོད་བྱ་མང་པོ་ཞིག་ནའང་དུས་ཚོད་གང་གིས་ད་ང་རང་བྱ་ཐུབ་ཀྱི་མི་འདུག་ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་སྡེ་ཚན་གྱི་སངས་རྒྱས་སྐྱབས་ལགས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྒྱ་དཀར་ནག་གི་ས་མཚམས་གྲོས་མོལ་གྱི་རྩོད་གཞི་དང་སིམ་ལའི་ཆིངས་ཡིག་གི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན་པས། ད་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། ཡང་དེ་བཞིན་དུ་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ཡང་ཁ་པར་གྱི་ལམ་ནས་དེ་རིང་གི་ལས་རིམ་འདི་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།